སྒྲིག་གནང་མཁན་ཤིང་བཟའ་རིན་པོ་ཆེ་གཙོ་བྱས་པའི་ཨ་ནི་དྲ་ཐོག་ལ་ད་ཕེབས་མཁན་ཚང་མ་འཚམས་འདྲི་སྔོན་དུ་བཏང་ནས། ད་དེ་རིང་གི་བཤད་ཡ་དེ་ད་རིན་པོ་ཆེ་གི་ཁ་སང་ང་བཀའ་མངགས་གནང་བ་ནང་བཞིན་བྱས་ནས། ད་སོ་སོ་གི་རྩོམ་འབྲི་མཁན་གྱི་མི་གཅིག་དེ་ནས་རྩོམ་ཡིག་འབྲི་བའི་ད་ཅིག་ག་རེ་ཟེར་དགོས་རེད། ཅིག་ལམ་ཁ་དེའི་ནང་ལ་ག་འདྲས་ཟིག་ཞུགས་པ་ཡིན་ན། ཨ་ནི་དེ་གི་ད་བརྒྱུད་རིམ་བཟོ་འདྲ་བོ། ད་དེ་གི་མི་ཚེ་གི་འགྲུལ་བཞུད་བཟོ་འདྲ་བོ། དེ་གི་ད་མྱོང་ཚོར་བཟོ་འདྲ་བོ་དེ་ག་རེ་ག་རེ་ཡོད་རེད། དེ་ཅིག་བཤད་ཐུབ་ན། ད་ཅིག་ནམ་རྒྱུན་གི་ཅིག་ང་ཚོ་གི་ཅིག་ལྟ་གྲུབ་དང་གཞུང་ལུགས་དང་ཅིག་ཟེར་ཡ་འདྲ་བོ། ད་དེ་འདྲ་མང་ཆེ་ཤོས་དེ་འདྲ་བཤད་བསྡད་གི་ཡོད་ཙང་། ཡིན་གཅིག་མིན་གཅིག་དེ་འདྲ་བཤད་དགོས་ཡ་གལ་མི་འདུག་ཨ་ནི་མི་གཅིག་གི་ད་མི་ཚེ་གི་བརྒྱུད་རིམ་ཟེར་ཡ་དེ་ཁོ་མི་རེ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 ་ལ་སོ་སོ་གི་ད་མི་ཚེ་གི་བརྒྱུད་རིམ་གཅིག་ཡོད་རེད། ད་ད་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་ཡང་ང་ཅིག་མི་ཚེ་གི་བརྒྱུད་རིམ་ད་སྐྱེ་བའི་དུས་སྐབས་དང་ཁོར་ཡུག་དང་། ད་མི་ཚེ་གི་ནང་གི་འཕོ་འགྱུར་རབ་དང་རིམ་པ་མང་པོ་ཅིག་བྱུང་བ། ད་འདི་ཚོ་ཚང་མ་གི་ཐོག་ནས་རིན་པོ་ཆེ་གི་ད་དེ་ཅིག་གལ་ཆེན་དུ་བརྩིས་ནས་དེ་ཅིག་བཤད་ན་གསུང་གི་འདུག་ཨ་ནི་ཡིན་ད་ཡིན། ང་དེ་ཞུས་པ་ཡིན། ད་གང་ཟེར་ན་ཅིག་འདི་ཚོའི་གྲངས་དེ་ཡང་སོ་སོ་གི་ཅིག་བཤད་དགོས་ན་ཡང་ཅིག་བཤད་རིན་མེད་རྒྱུ་བཟོ་འདྲ་བོ་ཅིག་ཡང་ཅིག་བཤད་ན་ཡང་ནང་ལ་ཡང་ད་ལྟ་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས། ཡང་ནང་ལ་ཅིག་ག་རེ་ཟེར་དགོས་རེད། ད་ཅིག་མི་ཚེ་ཟེར་ཡ་དེ་ལ་བསྐྱར་དུ་ང་ཚོ་ཅིག་བསམ་གཞིག་བྱེད་དགོས་ཡ་གི་ད་དོན་དག་འདྲ་བོ་དེ་འདྲ་ཡང་གང་ལ་གང་འཚམ་ཡོང་སྲིད་པ་ཡིན་དུས་ཙམ་པ་ལ་ནི་ཡག་པོ་འདུག་བསམ་བྱས་ནས། ད་རིན་པོ་ཆེ་གིས་གསུངས་པ་དེ་ལ་དེ་དང་ལེན་ཆ་ཚང་ཞུས་ནས། ད་ངས་དེ་རིང་བཤད་ཡ་དེ་ཡིན། ད་དེ་རིང་ང་ཡི་གེ་ཧྥ་ལ་ཤིན་དུ་བ་ཅིག་ལ་ཡག་ཅིག་འགྲོ་དགོས་བྱུང་ནས། ཨ་ནི་ད་ལྟ་ནང་ལ་སླེབས་ནས་ཞེ་དྲག་འགྲོ་གི་མེད། ད་མར་ཡོང་དུས་ཨ་ནི་སྦ་སི་ནང་ལ་མར་ཡོང་དུས་ཙམ་པ་ལ་ནི་ངས་བསམ་བློ་ཅིག་བཏང་པ་ཡིན། ད་དེ་ཁ་བྱང་བཟོ་མ་སོང་ན། ད་དོན་ཚན་བཟོ་འདྲ་མ་སོང་ན་ག་འདྲས་བཤད་དགོས་ན། ད་ད་ག་ཟེ་བཤད་བཞག་ན་དེ་འགྲིག་གི་མི་འདུག་བསམ་ནས་ཅིག་བཤད་དུས་ཙམ་པ་ལ། བསམ་བློ་ད་ག་ཟེ་མར་ཡོང་དུས་ཙམ་པ་ལ་དོན་ཚན་བརྒྱད་འདྲ་བོ་ཞིག་དེ་སེམས་ལ་འཁོར་སོང་། དོན་ཚན་དང་པོ་དེ་གང་ཟེར་ན། ཆེས་དྭ་ཕྲུག་ཏུ་གྱུར་བའི་སོ་ནམ་པ་ཟེར་ཡ་འདུག་ད་དོན་ཚན་དང་པོ་དེ་དེ་འདྲ་ཞིག་འབབ་གི་འདུག་བསམ་སོང་། ད་དེ་བཙན་བྱོལ་བོད་གཞུང་གི་ཁྲིམས་དང་སྒྲིག་གཞི་གི་ནང་གི་ཐ་སྙད་ཅིག་རེད། ཆེས་དྭ་ཕྲུག་ཟེར་ཡ་དེ། ཆེས་དྭ་ཕྲུག་ཟེར་ཡ་དེ་ཕ་མ་གཉིས་ཀྱི་ཡ་གཅིག་མ་གཏོགས་མེད་མཁན་དེ་ལ་ཁོ་ཆེས་དྭ་ཕྲུག་ཟེར་ཡ་དེ་གི་ཐ་སྙད་དེ་ཐོགས་ཐུབ་ཀྱི་ཡོད་རེད། ད་དེ་སོང་དུས་ཙམ་པ་ལ་ཆེས་དྭ་ཕྲུག་ཏུ་གྱུར་བའི་སོ་ནམ་པ། དོན་ཚན་དང་པོ་དེ་དེ་འདྲ་ཅིག་འབབ་གི་འདུག་བསམ་སོང་འདྲ་བོ། དེ་འདྲ་བསམ་བློ་འཁོར་གི་འདུག་ད་གཉིས་པ་དེ་ཤིང་བརྐོས་ཀྱི་མི་ཚེ་གློ་བུར་བ། ཤམ་བྷ་ལ་གི་ཤིང་བརྐོས། ཡེ་ལོ་བཀོད་པའི་ཤིང་བརྐོས། མགོན་པོ་འོད་དཔག་མེད་ཀྱི་ཤིང་བརྐོས་ཟེར་ཡ་ནང་བཞིན་བྱས་ནས། ཤིང་བརྐོས་ཀྱི་མི་ཚེ་གློ་བུར་བ་ཟེར་ཡ་དེ་དོན་དག་གཉིས་པ་དེ་དེ་འདྲ་ཅིག་འབབ་གི་འདུག་དོན་དག་གསུམ་པ་དེ། རྨི་ལམ་ལ་གཤོག་པ་ཐོགས་པ་ཟེར་ཡ་དེ་དོན་ཚན་གསུམ་པ་དེ་དེ་འདྲ་ཅིག་འབབ་གི་འདུག་ད་འདི་སོ་སོ་གི་ཧོབ་དེ་ད་ཅིག་འཆར་སྣང་གི་ནང་ལ་ཤར་རྒྱུ་བཟོ་འདྲ་བོ་ཅིག་རེད། ད་ཅིག་དམིགས་བསལ་འགྲེལ་བཤད་དེ་འདྲ་ཡོད་མེད་ཧ་གོ་མེད། འོ་དེ་བྱས། ཨ་ནི་བཞི་པ་དེ། ཐག་གཅོད་བྱེད་དཀའ་བའི་གདམ་གསེས་ཟེར་ཡ་ཅིག་དེ་ནས་དོན་ཚན་ལྔ་པ་དེ། གདམ་གསེས་དང་། གདམ་གསེས་ཁ་བ་དང་ཀ་ཁ་གི་ཁ། གདམ་གསེས་ཁ་བ་དང་ཕྱིར་མིག་མི་ལྟ་བ། འོ་དེ་དོན་ཚན་ལྔ་པ་བྱས། ད་དོན་ཚན་དྲུག་པ་དེ། མི་ཚོགས་ཀྱི་ཁྲོད་ཀྱི། མི་ཚོགས་ཀྱི་ཁྲོད་ཀྱི་ཤམ་བྷ་ལ་གི་མི་ཡིན་ཟེར་ཡ་ཅིག་དོན་ཚན་དྲུག་པ་དེ་དེ་འདྲ་བྱས། དོན་ཚན་བདུན་པ་དེ། རྨི་ལམ་ཐུན་གཅིག་ལ་ཨ་ནི་ཕྱི་མིག་ཡོད་ཟེར་ཡ་ཅིག་དེ་ནས་དོན་ཚན་བརྒྱད་པ་དེ། དམག་ཁྲོད་དུ། ས་མ་དང་སྨ་ཀ་དམག་དམག་ཁྲོད་དུ་ཉི་མ་སྒོམ་བཞིན་པའི་འཚོ་བ། ད་དེ་དོན་ཚན་བརྒྱད་པ་དེ་རེད། ད་འདི་འདྲའི་དོན་ཚན་བརྒྱད་ཅིག་གི་ཐོག་ལ་ད་འགྲེལ་བཤད་འདྲ་བོ་ཅིག་རྒྱག་ཐུབ་པ་ཡིན་ན། ཨ་ནི་ད་ལྟ་གི་བཤད་མཁན་གང་ཟག་དེ་གི་ད་མི་ཚེ་གི་ག་རེ་ཟེར་དགོས་གི། ད་དྲན་གསོ་ཐུབ་པའི་གནས་སྐབས་ནས་ད་ལྟ་བར་གི་ཨ་ནི་ཅིག་ད་དོན་དག་རུབ་བསྡུས་རུབ་བསྡུས་ཅིག་ཕར་མཚོན་ཐུབ་ས་རེད་བསམ་སོང་འདྲ་བོ་དེ་འདྲ་བྱུང་སོང་། དེ་བྱེད་དུས་དེ་རེད། ད་དང་པོ་དེ། ཆེས་དྭ་ཕྲུག་ཏུ་གྱུར་པའི་སོ་ནམ་པ་ཟེར་ན་ད་ཧ་མ་གོ་གི་ཡོད་མ་རེད། ད་ང་ཚོ་ ལོ་རབས་60་པ་གི་ནང་ལ་སྐྱེས་རྒྱུ་རེད། ལོ་རབས་60་པ་གི་ནང་ལ་སྐྱེས་དུས་ཙམ་པ་ལ། ད་བོད་ནང་ལ་59། 60་ཐམ་པ། 61་དུ་བ་ལ་མུ་གེ་གི། ད་བོད་ནང་ཞིག་རང་མ་རེད། ད་རྒྱ་ནག་རྒྱལ་ཡོངས་ལ་མུ་གེ་གི་བསྐལ་པ་ཡ་ང་ཞེ་པོ་བྱུང་ནས་མི་མང་པོ་ཤི་ལྟོགས་ཤི་ཐེབས། ད་དེའི་གི་མགོ་ཡོལ་ནས་དེའི་གི་དུས་ཚོད་འདྲ་བོ་དེ་ཡོལ་ནས་ད་མི་དེ་ཚོ་ཅིག་གྲོད་ཁོག་ཡང་རྒྱགས་ཐུབ་ཀྱི་ཡོད་པ། དེ་ནས་ད་པཎ་ཆེན་ནས། པེ་ཅིན་ནས་པཎ་ཆེན་རིན་པོ་ཆེ་དང་དགེ་བཤེས་ཤེས་རབ་རྒྱ་མཚོ་གཉིས་ད་བོད་ཀྱི་ས་ཆ་ལ་ཡར་བཏང་ཡོང་ནས། ཕྱོགས་གཅིག་ནས་རྒྱལ་ཁབ་ཀྱི་སྲིད་ཇུས་ཁྱབ་བསྒྲགས་གནང་གི་ཡོད་པ་བཅས། ཕྱོགས་གཞན་ཞིག་ནས་ཚད་བཀག་ངེས་ཅན་ཡོད་པའི་གི་ཨ་ནི་དགོན་པ་ཁག་དང་དེ་ཚོ་གི་ཆོས་སྒོ་ཅིག་བསྐྱར་འབྱེད་བྱས། ད་དེ་འདྲ་བྱས་ནས་ཅིག་དེ་འདྲའི་གི་ད་ཟང་ངེ་ཟིང་གི་གནས་སྐབས་དེ་བ་ལ་ང་ཚོ་སྐྱེས་ཡོད་རེད། ད་དེ་ནས་སྐྱེས་ནས་ད་ལོ་གཉིས་གསུམ་ནས་རིག་གནས་གསར་བརྗེ་ཐོན་སོང་རེད། རིག་གནས་གསར་བརྗེ་ཐོན། ད་རིག་གནས་གསར་བརྗེ་གི་ནང་ལ། མགོ་མགོ་རིག་གནས་གསར་བརྗེ་བྱུང་དུས་ད་གནས་ཚུལ་ག་རེ་ག་རེ་བྱུང་ཡོད་མེད་དེ་ང་ཚོ་ཤེས་གི་མ་རེད། ད་ང་ཚོ་ཏོག་ཙམ་ཡག་ཅིག་དྲན་སོས་སོས་སོས་བྱེད་དུས། ངའི་ཨ་མ་གི་ཨ་ཅག་མནའ་མ་འགྲོ་ས་དེའི་གི་ཁྱིམ་ཚང་དེ་ཁྱིམ་ཚང་ཆེན་པོ་ཅིག་རེད། དེའི་གི་ཁང་པ་དེ་ད་ཕྱེད་ཀ་འདྲ་བོ་ཅིག་གཞུང་གིས་ཕར་ལེན་བཞག་འདུག་དེའི་ནང་ལོགས་ལ་ཨ་ནི་ཅིག་ད་ང་ཚོ་ལོ་སར་ཁ་ལ་ད་ཨ་མདོ་གི་ཤོག་བུ་ཟེར་གི་རེད། གཙང་ལ་ད་ང་ཚོ་གི་དེ་འདྲའི་གི་ཅིག་firework་ཟེར་ར། ད་དེ་འདྲ་ཁུག་མ་ཁུག་མ་བརྒྱ་ཕྲག་སྟོང་ཕྲག་མང་པོ་འཁྱེར་ཡོང་ནས། ས་ཐོག་ཐོག་ལ་ཚ་བོ་བཟོས་ནས་ཅིག་བྱེད་བསྡད་ཀྱི་ཡོད་པ། ད་དེ་ལ་ཧེབ་ལངས་ནས་འདི་འདྲ་མང་པོ་ཅིག་ད་འདི་ཞིག་རྒྱག་གི་ན་ག་འདྲ་སྐྱིད་པོ་ཡོད་ན་བསམ་ཡ་དེ་འདྲ་བསམ་བློ་འཁོར་ནས་དེ་འདྲ་བྱེད་ཀྱི་འདུག་ཨ་ནི་ཁྱིམ་ཚང་གཅིག་གི་སྡེ་བ་དེའི་གི་མདུན་གྱི་ཤིང་ཀ་གི་ཐོག་ལ་སྡིངས་ཆ་ཆེན་པོ་ཞེ་པོ་ཅིག་བཟོས། ད་ཡི་གེ་དང་དེ་འདྲ་ཅིག་ཤོག་ལྷེ་དམར་པོ་ཅིག་ཅིག་མི་ཟང་ངེ་ཟིང་ངེ་ཅིག་ད་ཁ་ཤས་ཤིག་ཞབས་བྲོ་འཁྲབ་གི་འདུག་ད་པར་རིས་ཅིག་ལ་ད་ཤོ་སྦག་ཅིག་རྒྱག་གི་འདུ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 ག་ད་དཔེ་ད་རིག་གནས་གསར་བརྗེ་ཟེར་ན་ད་དེའི་སྐབས་ཀྱི་ཅིག་བག་ཆགས་འདྲ་བོ་ཅིག་ཐ་མ་དང་པོ་དྲན་ཐུབ་ཡ་དེ་དེ་འདྲ་ཅིག་དྲན་གི་འདུག་ད་དེ་ཕལ་ཆེར་ངས་ད་ལྟ་བསམ་བློ་བཏང་ན། བསམ་བློ་བཏང་གི་བཏང་གི་ཡོང་ན་ཕྱི་ལོ་1968་ལོ་དེ་ལ། གསར་བརྗེ་ཨུ་ཡོན་ལྷན་ཁང་ཟེར་ཡ་དེ་བཙུགས་ཡ་གི་ད་དེའི་གི་ཅིག་མཛད་སྒོ་སོགས་འདྲ་བོ་ཅིག་ཡིན་ས་རེད་བསམ་སོང་འདྲ་བོ་དེ་འདྲ་ཅིག་ད་དེ་ད་ལྟ་ང་ཚོ་བསམ་བློ་བཏང་ཡོང་ན། ད་ཅིག་ཧུང་སན་ཟེར་ཡ་འདྲ་བོ། ད་723་ཟེར་ཡ་འདྲ་བོ། ད་ཅིག་དེ་འདྲ་གི་ཨང་གྲངས་ཡོད་པའི་གི་མའོ་ཙེ་ཏུང་གི་དགོངས་དོན་ལ་འགྲེལ་བཤད་རྒྱག་མཁན་གི་ཚོགས་སྡེ་མང་པོ་བྱུང་བ་རེད། དེ་བྱས་ནས་ད་དང་པོ་དེ་ལ་སློབ་གྲྭ་ནང་གི་ཕྲུ་གུ་ཚོ་ཕར་ཕྱོགས་ཚུར་ཕྱོགས་དེ། དགེ་རྒན་ཚོ་ཕར་ཕྱོགས་ཚུར་ཕྱོགས་དེ། ལས་བྱེད་ཚོ་ཕར་ཕྱོགས་ཚུར་ཕྱོགས་དེ། དང་པོ་མའོ་ཙེ་ཏུང་གི་དགོངས་དོན་མཐར་ཐུག་དེ། ད་དབུ་མ་ཐལ་འགྱུར་བ་རེད་དང་། དབུ་མ་རང་རྒྱུད་པ་རེད་དང་། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་རེད་དང་། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་རེད་དང་། སེམས་ཙམ་པ་རེད་དང་། སེམས་ཙམ་པ་གི་ནང་ནས་ད་ཅིག་དགོངས་པ་ཕྱེད་སྩལ་བ་ཟེར་མཁན་སོགས་འདྲ་བོ། ད་སྣ་ཚོགས་གཉིས་མེད་པ་ཟེར་མཁན་སོགས་འདྲ་བོ། ད་དེ་འདྲའི་གི་ཅིག་གྲུབ་མཐའ་འདྲ་མ་འདྲ་ཡོད་པ་དེ་ནང་བཞིན་བྱས་ནས་ད་རྩོད་པ་ཅིག་རྒྱབ། རྩོད་པ་ཅིག་རྒྱབ། རྩོད་པ་ཅིག་རྒྱབ། རྩོད་པ་རྒྱབ། རྩོད་པ་རྒྱབ་གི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 ་ཡར་སོང་དུས་ཙམ་པ་ལ་རྦད་དེ་རྦད་དེ་རྩོད་པ་གི་དེ་གཏིང་ལ་མ་སོང་ནས། ཨ་ནི་མི་རྩོད་ཤོར་རེས་བྱས། དེ་ནས་ཁང་པ་ཐོག་ལ་འཛེགས། ས་ཕག་ཁང་པ་གི་སྒང་དུ་ས་ཕག་དང་དེ་འདྲ་རྦད་དེ་ཟ་ཡོང་དེ་འདྲ་འཁྱེར་ཡོང་ནས་དེ་གི་ཤོར་རེས་བྱས་ནས། བྱས་བྱས་བྱས་ནས་ད་རྒྱག་རེས་རྒྱབ་ནས་ལོ་མང་པོ་རྒྱབ་རེད་ཟེར་གི་འདུག་ད་གསར་བརྗེ་ཨུ་ཡོན་ལྷན་ཁང་ཟེར་དེ་བཙུགས་པ་དེ་ག་རེ་བྱས་ནས་བཙུགས་པ་རེད་ཟེར་ན། མའོ་ཙེ་ཏུང་གིས་ག་རེ་གསུངས་པ་རེད་ཟེར་ན། ད་གསར་བརྗེ་གི་འབྱོར་མེད་གྲལ་རིམ་གྱི་གསར་བརྗེ་གི་གྱེན་ལོག་ཤོག་ཁག་ཟེར་ཡ་དེ་གི་འགྲེལ་བཤད་རྒྱག་གི་ཡོད་པ་དེ་མའོ་ཙེ་ཏུང་གི་དགོངས་པ་མཐར་ཐུག་དེ་དེ་རེད་ཟེར་ཡ་གི་སྐད་ཆ་ཅིག་བཤད་ནས། ད་རིག་གནས་གསར་བརྗེ་གི་ཅིག་རྒྱག་རེས་རྒྱག་གི་ཡོད་པ་དེ་གི་མགོ་བསྡུས་ནས། ཨ་ནི་གསར་བརྗེ་ཨུ་ཡོན་ལྷན་ཁང་ཟེར་ཡ་དེ་བཙུགས་རེད་ཟེར་གི་འདུག་ད་ད་ལྟ་ང་ཚོ་ཞིབ་འཇུག་བྱས་ནས་ཧ་གོ་དུས་ཙམ་པ་ལ། ད་དེ་གང་ཡིན་ཟེར་ན། ད་ཅིག་དམག་སྤྱི་ཆེན་མོ་ཧོ་ལུང་ལ་སོགས་པ། ཕུང་ཏེ། ཝང་མིང་། ལི་ལི་སན། ཆི་ཆི་པེ། ལོ་ཀྲང་ལུང་། ཀའོ་ཀང་། རོ་སུའུ་ཧྲི། ད་འདི་ཚོའི་རུ་ཁག་དམག་སྤྱི་ཆེན་མོ་འདི་ཚོའི་རུ་ཁག་ཚང་མ་ད་ཕམ་ཉེས་ཕྱིན་ཚར་ནས། ཨ་ནི་ཅིག་ད་མའོ་ཙེ་ཏུང་ཁོ་རང་གི་ཞབས་སྟེགས་དེ་ད་རྦད་དེ་བདེ་འཇགས་ཡོང་ཚར་བའི་གཞུག་གུ་དེ་ལ། ད་སློབ་ཕྲུག་གིས་རྒྱལ་ཁབ་ཀྱི་དབང་ཆ་བཟུང་ནས་ཟིང་བསླངས་ནས་རྒྱག་རེས་རྒྱག་དགོས་ཡ་དེ་དགོས་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ད་དེའི་ལེའུ་དེ་མཇུག་རྫོགས་ནས། ཨ་ནི་གསར་བརྗེ་ཨུ་ཡོན་ལྷན་ཁང་ཟེར་ཡ་དེ་བཙུགས་པ་ཟེར། དེ་ད་ངའི་སེམས་ནང་ལ་དྲན་ཡ་དེ་དེ་འདྲ་ཅིག་རེད། དེ་བྱེད་དུས་ད་ང་ཚོ་ཕྱོགས་གཅིག་ནས་གྲོང་གསེབ་ཁུག་ཀྱོག་གི་མི་རེད། དེ་གྲོང་གསེབ་ཁུག་ཀྱོག་དེ་བ་ལ་ང་ཚོ་ལ་སློབ་གྲྭ་ཟེར་ཡ་དེ་འདྲ་ཡོད་མ་རེད། དུས་ཚོད་དེའི་ནང་ལོགས་ལ། ཡང་མཚམས་མཚམས་ལ་སློབ་གྲྭ་དེ་འདྲ་ང་ཚོ་འགྲོ་དགོས་རེད། སློབ་གྲྭ་འགྲོ་དགོས་ཀྱི་ཡོད་པ་དེ་ནང་ལ་ཅིག་ཡི་གེ་བསླབ་ཡ་དེ་འདྲ་ཅང་དྲན་གི་མི་འདུག་ཅིག་རྫོང་གི་ནང་དང་ཅིག་དེ་བ་གི་ཅིག་ལྟ་སྐོར་ཚོགས་པ་དེ་འདྲ་ཡོང་གི་རེད་ཟེར་ནས། ཡང་ཕྲུ་གུ་ཚོ་ཁྲིད་ཡོང་ནས། ཤིང་རིལ་རིལ་དེ་འདྲ་བཞག་ནས་དེའི་ཐོག་ལ་བསྡད་ཅིག་ད་ཅིག་ ཞིང་ལས་དྲ་སྦྲེལ་བྱེད་ཡག་གི་ཅིག་ཡིག་ཆེན་ཅིག་ཟེར་ཡག་བཟོ་འདྲ་བོ། ད་ཅིག་གཞས་བཟོ་འདྲ་བོ་དེ་འདྲ་བསླབས་ནས་ཅིག་གནས་སྐབས་གནས་སྐབས་ཀྱི་ཉི་མ་ཁ་ཤས་ལ་དེ་འདྲ་བསླབས། ཡང་ཅིག་ལས་བྱེད་དེ་ཚོ་ཡོང་དུས་ཙམ་པ་ལ་ད་ཅིག་དེ་གི་ཅིག་གསུང་བཏུས་དང་དེ་འདྲ་ཕར་སྐྱོར་དགོས་ཡ་དང་། ཅིག་གཞས་ཞབས་བྲོ་འཁྲབ་དགོས་ཡ་དང་། དེ་འདྲ་དེ་འདྲ་གི་གནས་སྐབས་རང་བཞིན་གྱི་དེ་ར་མ་གཏོགས་ང་ཚོ་སློབ་གྲྭ་འགྲོ་ཡ་དེ་འདྲ་གི་གོ་སྐབས་རག་ཡོད་མ་རེད། ད་ས་ཆ་ས་ཆ་འདྲ་གི་མི་འདུག་ད་ང་ཚོའི་ལོ་ཚད་གཅིག་པ་ད་ཝ་ཤིང་ཊོན་ཌི་སི་དུ་བ་ལ་ང་ཚོ་ལོ་ཚད་གཅིག་པ་ཨ་མདོ་ནང་ལོགས་ལ་ང་ཚོ་ངོ་ཤེས་པ་ནང་ལ་ཁག་ཅིག་ཡོད་རེད། ཡང་ཁོང་ཚོ་ཡིན་ན་དེ་སྐབས་དེ་ལ་ཅིག་གནས་ཚད་མཐོ་དམན་ལ་མ་ལྟོས་པ་བྱས་ནས་ཡང་ཅིག་ཡི་གེ་བསླབ་ཡ་ཅིག་འདུག་ཨ། ཨོ་དེ་འདྲ་བྱུང་ཤག་ད་ཅིག་རྫོང་དང་དེ་འདྲ་གི་ཁུལ་དང་ད་དེ་འདྲ་གི་ཅིག་སོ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 ་གི་ཡང་ཅིག་ས་གནས་ས་གནས་ཀྱི་སྲིད་ཇུས་འདྲ་བོ་དེ་འདྲ་གི་ཡོད་ས་མ་རེད། ད་ང་ཚོ་ས་ཆ་ལ་ཡོད་མ་རེད། དེ་བྱེད་དུས་ད་ལོ་རབས་70་པ་གི་ནང་ལ་ཡར་སླེབས་ཡོང་། ད་ཕྱི་ལོ་1975 76 མའོ་ཙེ་ཏུང་། ཀྲུའུ་ཨེན་ལའེ། ཀྲུའུ་ཏེ། ཁོང་རྣམ་པ་གསུམ་དེ་ཕྱི་ལོ་1976་ལོ་ལ་ལོ་གཅིག་ལ་ནི་ཁོང་ཚོ་འདས་གྲོངས་ཕྱིན་པ་རེད། ད་དེའི་ཡར་མ་དེ་ལ་ནི་ད་ཅིག་ལོ་ཚད་དེ་ཏོག་ཙམ་ཡར་ཅིག་ད་ཅིག་འཚར་ལོངས་བྱུང་། ཨ་ནི་ཅིག་བྱེད་དགོས་རེད་ཟེར་ཡག་གི་ད་ཅིག་བྱེད་ཀྱི་ཡིན་ཟེར་ཡག་གི་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་ལ་གཅིག་ནི་ཡི་གེ་ཤེས་ཀྱི་མི་འདུག་གཉིས་ནི་ད་དེ་ལུང་པ་ཁུག་ཀྱོག་ནང་ལ་བྱེད་ཡག་གི་མི་འདུག་ག་རེ་བྱེད་དགོས། ཉི་མ་གཅིག་ལ་ངས་ད་ལྟ་དྲན་གསོ་ཡ་གཅིག་ལ། ཞྭ་ཧུ་ཤན་གི་ལུང་ཅི་ཁྲང་ཟེར་ཏེ་ཞིང་ལས་རུ་ཁག་དེ་གི་ཁྲག་གི་གྲར་ད་ང་ཚོ་ཐོ་ལ་གཅིག་གི་ཁ་ལོ་བ་འདུག་གི་ཡོང་སོང་། ད་དེ་ལ་འགྲོ་སྙིང་བྲོ་ནས་ང་ཚོའི་དུད་གྲངས་སྡེ་བ་གི་ཅིག་ད་དུད་གྲངས་ལབ་གི་ཡོད་རེད། ད་སྡེ་དཔོན་འདྲ་བོ་ཅིག་མ་རེད་པས། ཁོང་ཚོ་ལ་ང་ལབ་གི་ཕྱིན། ང་ནང་ལ་ཅིག་ད་ཁྱེད་རང་ཆུང་དྲགས་ནས་ཡོང་གི་མ་རེད་ཟེར། དེ་ཅིག་བསྡུ་ལེན་བྱས་མ་སོང་། དེ་ནས་བར་དུ་ཅིག་ལ་ཕེབས་ཏེ་སྡེ་བ་སོ་སོའི་ནང་ལ་ལོ་གཅིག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 ་ལ་བཅིངས་འགྲོལ་དམག་མི་བསྡུ་ལེན་བྱེད་ཀྱི་འདུག་བཅིངས་འགྲོལ་དམག་མི་གི་ནང་ལ་འགྲོ་གི་ཡོད་ཟེར་དུས་ཙམ་པ་ལ་ཡང་ལོ་ཆུང་དྲགས་ཤག་ཟེར་ཡང་ཡོང་གི་མི་འདུག་ད་དེ་འདྲ་བྱས་ནས་གང་ལྟར་བྱས་ན་ད་གོ་སྐབས་འདྲ་བོ་ཅིག་དཀའ་ཁག་ཅིག་ཡོད་མ་རེད། ད་དེ་འདྲའི་གི་གོ་སྐབས་རེ་ཟིག་རེ་ཟིག་བྱུང་ཡ་དེ་ལ་ཁོ་འགྲོ་ན་འདོད་པ་དང་ཅིག་བྱེད་ནི་བྱེད་འདོད་པའི་གི་བསམ་བློ་ཡོང་གི་ཡོད་རེད་དེ། ཨ་ནི་ཁོ་བྱེད་ཡག་གི་དེ་ཡོད་མ་རེད། བློ་འདྲི་ས་གང་ཡོད་མ་རེད། ཚང་མ་གཅིག་པ་གཅིག་ཚང་མ་གྲོང་གསེབ་ཀྱི་མི་ད་གཅིག་པ་གཅིག་ཚང་རེད། ཅིག་དེ་ལ་ཅིག་ལྟ་རྒྱ་མཐོང་རྒྱ་ཆེན་པོ་དང་སློབ་སྟོན་བྱེད་མཁན་དེ་འདྲ་གང་ཡོད་མ་རེད། ཨ་ནི་ཁྱིམ་ཚང་ཉམ་ཆུང་ཆུང་རེད། ཡང་དེའི་ནང་ལ་རྒྱབ་སྐྱོར་བྱེད་མཁན་གང་ཡོད་མ་རེད། དོན་དག་དེ་འདྲ་ཅིག་རེད། དེ་འདྲའི་ཐོག་ནས་འདི་རེད། ད་ཕྱི་ལོ་1980་ཐམ་པ་ལོ་གི་80་ཐམ་པ་ལོ་གི་ཟླ་བ་10་པ་གི་ཚེས་པ་16་གི་ཉི་མ་དེ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དེ་བླ་བྲང་ལ་ཡ་ཕེབས་རེད། ང་ཚོ་ཧོར་གཙང་ལུང་པ་ནས་ལྕགས་ཐབ་བརྒྱབ་རེད། དེའི་ཉི་མ་དེ་ལ་ཨ་མ་གི་ཁྲིད་ནས་ཨ་མ་ངེད་གཉིས་ཚོང་ཁང་ནང་ལ་སོང་དུས། ང་ཚོ་ཅིག་རྨ་དང་དེ་འདྲ་ལ་རས་དཀྲིས་རྒྱབ་ཡག་གི་ང་ཚོ་ཧྲ་བུ་ལབ་གི་ཡོད་བ། དེ་འདྲ་འདྲ་བོ་ཅིག་ཐེབས་ཆག་ཅིག་འདྲེ་ཁོག་གི་ནང་ལ་ཅིག་སྤང་བཞག་རྒྱུ་བཟོ་འདྲ་བོ་དེ་འདྲ་ཅིག་འདུག་ཨ་མ་ལ་དེ་འདྲ་གཉིས་ཉོས་སོང་། འདི་ག་རེ་རེད་ཟེར་དུས་ཁ་བཏགས་རེད་སོང་ཨ་མ་ལ་ལབ་གི་འདུག་མི་ཚེ་གི་ནང་ལ་ཁ་བཏགས་ཟེར་ཡ་དེ་མཐོང་ཡ་དེ་ཉི་མ་ད་ག་རང་ཡིན། 1980་ཐམ་པ་གི་ཟླ་བ་10་པ་གི་16་གི་ཉི་མ་དེ་ལ་ནི་དེ་ཞོགས་པ་དེ་ལ་དེ་ཁ་བཏགས་གཉིས་ཉོས་སོང་། ཨ་ནི་པཎ་ཆེན་རིན་པོ་ཆེ་ལ་དེ་ནས་མཇལ། ཨོ་དེ་འདྲ་བྱས་ནས་ད་དེའི་བར་དུ་བྱས་ནས་ཨ་ནི་ད་གྲྭ་པ་བྱེད་ཀྱི་ཡིན་ཟེར། ད་ཨ་ཙི་རྒྱབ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 ་ད་ཐབས་ཤེས་ཅིག་ཡོད་རྒྱུ་དེ་གྲྭ་པ་བྱེད་ཡ་དེ། གྲྭ་པ་བྱེད་ཀྱི་ཡིན་ཟེར་དུས་ཙམ་པ་ལ་ངའི་ཨ་མ་ལ་བུ་གུ་བཞི་ཡོད་པའི་ནང་ནས་ཆེ་ཤོས་དེ་རེད། ཨ་ནི་བུ་གཅིག་རང་མ་གཏོགས་ཡོད་མ་རེད། དེ་བྱེད་དུས་ད་ང་ཚོ་གྲོང་གསེབ་པ་དེ་ལ་འབྲོག་པ་ཡིན་ན་རེད། ཞིང་པ་ཡིན་ན་རེད། ཁྱད་པར་གང་མི་འདུག་ཡིན་གཅིག་མིན་གཅིག་ཁྱིམ་ཚང་གི་ནང་ལ་བུ་གཅིག་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་ཁྱིམ་ཚང་གཞན་གྱི་ཐུབ་ཚོད་བཏང་ཡ་དང་དེ་འདྲའི་གི་གནས་སྟངས་མང་པོ་ཡོང་གི་ཡོད་རེད། ཁྱིམ་ལ་སྐྱེ་དམན་གྱི་ཁྱིམ་ཚང་ཡིན་ན་མི་གི་མཐོང་ཆུང་དང་ཐུབ་ཚོད་དང་དེ་འདྲ་མང་པོ་ཡོང་གི་ཡོད་རེད། ཕྱོགས་གཞན་གཅིག་ནས་ཤིང་གཅིག་བཏབ་དུས་ཙམ་པ་ལ་ཤུག་གི་མགོ་ཐོང་ཤུག་གི་མགོ་སྐྱོབ་མཁན་ཡོད་མ་རེད། ཁལ་གཅིག་བཀག་དུས་ཙམ་པ་ལ་ཁལ་ལྗིད་ཁོག་ཚ་ཆེན་པོ་གཅིག་ཡར་བཀྱག་དུས་ཙམ་པ་ལ་དེ་བཀྱག་མཁན་ཡོད་མ་རེད། ད་ཅིག་སྟོན་ཁ་སྟོན་མཇུག་སླེབས་ཡོང་དུས་ཙམ་པ་ལ་ད་དགུན་ཁ་གི་དགུན་ཤ་བཤའ་དགོས་རེད། ལུག་བཤའ་དགོས་རེད། ད་ཕག་གསོད་དགོས་རེད། དེ་ཚོ་བསད་དུས་ཙམ་པ་ལ་སྐྱེ་དམན་གཅིག་གིས་དེ་གསོད་དགོས་མ་རེད་བ། ང་ཚོ་ལུགས་སྲོལ་དེ་བྱེད་དུས་ཙམ་པ་ལ་དེ་ཚོ་གི་ཅིག་མཆུ་ཏོ་བསྡམ་མཁན་དེ་ཡིན་གཅིག་མིན་གཅིག་ཅིག་སྐྱེས་པ་ཁྱོ་ག་ཅིག་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་མ་ངོས་ལེན་གནང་གི་མི་འདུག་ཨ་མ་རྒན་མོ་གི་ངོས་ལེན་གནང་གི་མི་འདུག་རྩ་བ་ཉིད་ནས་ངོས་ལེན་གནང་གི་མི་འདུག་ད་དེ་འདྲ་འདྲ་བོ་ད་གང་ལྟར་བྱས་ན་དེ་སྒྲུང་བཤད་ན་སྒྲུང་རིང་པོ་རེད། དེ་འདྲ་ཅིག་གི་འོག་ནས་ད་མཐའ་གཞུག་དེ་ལ་ད་འཕྲོག་ཟེར་ན་འཕྲོག་པ་མ་རེད། དེ་ད་གང་ལྟར་བྱས་ན་ཧ་ལམ་ད་དཔེ་དེ་ཨུ་ཚུགས་བརྒྱབ་ནས་འཕྲོག་བཞག་པའི་བཟོ་འདྲ་བོ་ཅིག་བྱས་ནས། ཨ་ནི་གྲྭ་པ་བྱས་ཤག་ད་1980་ཐམ་པ་ལོ་གི་ཟླ་བ་12་པ་གི་15་གི་ཉི་མ་དེ་ལ་གྲྭ་པ་བྱས་བཞག་པ་རེད། དེ་བྱེད་དུས་ཙམ་པ་ལ་ད་ངས་ད་ལྟ་དེ་རེད། ད་ ད་དེ་དོན་དག་གཉིས་པ་ནང་ལ་སླེབས་ཀྱི་ཡོད་རེད། ཤིང་ཀུན་གྱི་གློ་བུར་བ་གི་མི་ཚེ་ཟེར་ཡ་འདི་ནང་ལ་འགྲོ་གི་ཡོད་རེད་ད། ད་བླ་བྲང་དགོན་པ་ནང་ལ་སོང་ནས་བོད་ཟླ་12པ་གི་15གི་ཉི་མ་དེ་ལ་གྲྭ་བ་བྱས། ཨ་ནི་རྒྱུད་སྟོད་པ་གི་བླ་རྒན་ཅིག་གི་ནང་ལ་བསྡད་རག་སོང་། དེ་ཅིག་བསྡད་དུས་ཙམ་པ་ལ་ཨ་ནི་ཞོགས་པ་དེ་ལ་འོ་ཇ་གཏོང་ཡ་འདུག་མར་གསར་བ་གསར་རྐྱང་གི་རྦད་དེ་རྩམ་པ་ག་ཚད་ཟ་ས་འདུག་ད་བག་ལེབ་དེ་ང་ཚོ་བླ་བྲང་ནས་རྒྱ་སྒོར་རྒྱ་སྒོར་ཟེར་གི་ཡོད་པ། ཁ་ཆེ་དེ་ཚོ་བཙོང་གི་ཡོད་པ་གི་དེ་འདྲ་གི་བག་ལེབ་དེ་འདྲ་ཞིམ་པོ་འདུག་བླ་བྲང་གི་ཨ་ཅག་དེ་ཚོ་བཙོང་བསྡད་པ་གི་ཅིག་བསྐྱར་ཏིག་ཟེར་ཡ་བག་ལེབ་དེ་འདྲ་འདུག་ཨ་ནི་ཅིག་ཟ་ཡ་ཉི་མ་རེ་རེ་གི་ཨ་ཁུ་དང་ངེད་གཉིས་གི་ད་དགོང་དག་ཞོ་གཏོང་ཡ་འདུག་ཨ་ནི་ཅིག་བདུན་ཕྲག་གཅིག་ལ་མོག་མོག་ཐེངས་མ་གཅིག་གཉིས་ཟ་ཡ་འདུག་ཅིག་ཨ་ཁུ་དང་ངེད་གཉིས་གི་ནང་ལ་ཉི་མ་རེ་རེ་གི་ཟ་གི་ཡོད་པ་གི་ཁ་ལག་དེ། ང་ཡོང་ས་གི་ལུང་པ་འདིའི་ནང་གི་ལོ་གསར་དང་ཤིང་སློང་ཟེར་ཡ་དབྱར་ཁ་གི་དབྱར་སྐྱིད་ཅིག་ཡོད་རེད། འདི་གཉིས་ལ་མ་གཏོགས་འདི་འདྲའི་ཁ་ལག་ཁྱོན་ནས་རག་གི་མ་རེད། དེ་བྱེད་དུས་ཙམ་པ་ལ་ང་ཅིག་ཡིད་མ་ཆེས་ཡ་བཟོ་འདྲ་ཅིག་ཉི་མ་རྟག་པར་ལོ་གསར་དང་ཤིང་སློང་ལ་ཟ་ཡ་གི་ཁ་ལག་འདི་འདྲ་ཟས་བསྡད་ན་ཅིག་བསོད་ནམས་ལ་རང་པ་ཨ་ཡོད་བསམ་བཟོ་འདྲ་ཅིག་འདི་འདྲ་ཅིག་ན་ཨ་ཡོང་ས་ཟེར་ཡ་བཟོ་འདྲ་དེ་འདྲའི་གི་དཔེ་ང་ཚོ་གི་ས་སྟེང་ཐོག་ནས་བསྡད་ཉན་གི་མ་རེད། ཅིག་བསོད་ནམས་རང་གི་མ་རེད། དེ་སྔོན་མ་ང་ཚོ་དེ་འདྲ་བཤད་བསྡད་ཀྱི་ཡོད། གོས་ཆེན་གྱི་ཕྱུ་པ་དེ་འདྲ་གོན་ཉན་གི་མ་རེད། བསོད་ནམས་རང་གི་མ་རེད་ཟེར་དེ་བཤད་བསྡད་ཀྱི་ཡོད་དུས་ཙམ་པ་ལ་དེ་འདྲའི་གི་ཁ་ལག་ཡག་པོ་འདི་འདྲའི་གི་ཞིམ་པོ་རྐྱང་རྐྱང་ཟས་བསྡད་ན་ཅིག་ཁྱད་མཚར་པོ་ཅིག་ཆགས་ཨ་ཡོང་བསམ་བསམ་འདྲ་དེ་འདྲའི་གི་བསམ་བློ་འཁོར་གི་འདུག་བ། གློ་བུར་དུ་ད་ཅིག་གྲོང་གསེབ་ཀྱི་དེ་འདྲའི་གི་ཅིག་འཚོ་བ་གི་གནས་སྟངས་སྐྱོ་བོ་ཡོད་པ། དེ་འདྲའི་གི་དོན་དག་ཅིག་རེད། སྤྱི་ལོ་ཅིག་2014གི་སྤྱི་ཟླ་10པ་གི་ཏ་རིག་29གི་ཉི་མ་དེ་ལ། Princeton University ལ་སྐྱབས་མགོན་རིན་པོ་ཆེ་ཕེབས་ཤག་ཨ་ནི་ངའི་བུ་གཉིས་སྔོན་མ་ནས་སྙན་སེང་ཞུས་བཞག་ཡོད། ངའི་བུ་གཉིས་ཁྲིད་ནས་མཇལ་ཁ་ཞུ་གི་བཅར་ཡིན། ཨ་ནི་མཇལ་ཁ་ང་ཚོ་གསུམ་ཆ་མཇལ་ཁ་ཞུས། སྐལ་བ་བཟང་པོ་ཞེ་པོ་ཐོབ་སོང་། ཡ་ཧ་ཙན་ཝེ་ལི་གི་ལུང་པ་ནང་ལ་ཨ་ནི་ངས་མོ་ཊ་བཏང་། ཁོ་རང་གཉིས་ཀྱིས་སྐད་ཆ་བཤད་སོང་། དེང་སང་གི་ཕྲུ་གུ་དེ་ཚོ་གི་རྨི་ལམ་ཟེར་ཡ་ད་སོ་སོ་གི་མདུན་ལམ་གི་ཆེད་དུ་སོ་སོ་འཆར་སྣང་ག་རེ་ཡོད། རྨི་ལམ་ཟེར་ཡ་དེ་མང་པོ་ཁོ་གཉིས་བཤད་སོང་། ད་རུང་ཅིག་ལ་ཨ་ནི་ངའི་བུ་ཆེ་དེ་གིས་ང་ག་རེ་དྲིས་སོང་ཟེར་ན། པཱ་ལགས་ཁྱེད་རང་ལོ་ཆུང་ཆུང་ཡིན་དུས་ང་འདྲ་བོ་ཡིན་དུས་ང་ཚོ་འདྲ་བོ་ཡིན་དུས་ཙམ་པ་ལ་ཁྱེད་རང་རྨི་ལམ་ག་རེ་ཡིན་པས་ཟེར་དེ་སྐད་ཆ་དྲིས་སོང་། ཨ་ནི་ངས་ལབ་ཡིན། ང་ཟེར་ཡོད་མ་རེད་ཟེར། ང་ཚོ་ལོ་ཆུང་ཆུང་ཡིན་དུས་ང་ཚོ་མི་ཚང་གང་ཡོངས་རྫོགས་ལ་རྨི་ལམ་གཅིག་ཡོད་མ་གཏོགས་ཡོད་མ་རེད་ལབ་ཡིན། གཅིག་དེ་དེ་འདྲ་ག་ཟེར་གི་རེད། གཅིག་དེ་ག་རེ་རེད་ཟེར། ང་ཚོ་གི་ངའི་ཨ་མ་ཡིན་ན་རེད། རྨོ་མོ་ཡིན་ན་རེད། སྤོ་བོ་ཡིན་ན་རེད། སུ་ཡིན་ན་རྨི་ལམ་གཅིག་ཡོད་རེད། རྨི་ལམ་གཅིག་དེ་གང་རེད་ཟེར་ན། ད་དཀོན་མཆོག་གསུམ། ནང་ལ་ཁ་ལག་རྒྱགས་ཚད་ཟ་ཡ་གཅིག་ཡོད་ན་ད་ག་འདྲ་སྐྱིད་པོ་ཡོད་ན་ཟེར་ཡ་དེ། ངའི་རྨི་ལམ་དེ་རེད། ཨ་མ་རྨི་ལམ་དེ་རེད། རྨོ་མོ་རྨི་ལམ་དེ་རེད། སྤོ་བོ་རྨི་ལམ་དེ་རེད། ངའི་ཁྱིམ་མཚེས་རྨི་ལམ་དེ་རེད། ཁྱིམ་མཚེས་ཀྱི་ཁྱིམ་མཚེས་ཀྱི་རྨི་ལམ་ད་ག་རང་རེད། གྲོང་ཚོ་གང་ཚང་གི་རྨི་ལམ་དེ་མ་གཏོགས་ཡོད་མ་རེད། དེ་ལབ་དུས་ཁོང་ཚོ་ཡིད་ཆེས་མི་འདུག་བ། ད་ག་ཟིག་ཅིག་ཨེག་ཛ་ཇེ་རེ་ཤན། ད་ག་ཟིག་ཅིག་སྒྲོ་འདོགས་འདྲ་བོ་བྱས་ནས་ཅིག་བཤད་ཀྱི་འདུག་བསམ་སོང་། ཁོང་ཚོ་གི་དེ་ཡིད་ཆེས་ཐུབ་ཀྱི་ཡོད་མ་རེད་དེ། དེ་འདྲའི་གི་འཚོ་བ་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ཡ་ག་རེ་ཟེར་དགོས་ད། 70 80ཐམ་པ་ལོ་ང་གྲྭ་བ་བྱས་སྐབས་དུས་ལ་ད་ཡག་བཙོག་ལ་མ་ལྟོས་པའི་གི་ལྟོ་ད་རྒྱགས་ཚད་ད་ཟ་ཡ་འདུག་ད་ཡིན་ན་དེ་འདྲའི་གི་ཅིག་གྲོང་གསེབ་ཀྱི་འཚོ་བ་དེ་འདྲ་ཅིག་ནས་གློ་བུར་དུ་དགོན་པ་གི་འཚོ་བ་དེ་ཅིག་རོལ་ཡོང་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་ད་ཡིད་ཆེས་མ་ཐུབ་པ། འོ་ད་དེ་འདྲའི་གི་འཚོ་བ་ཅིག་རོལ་དེ་བྱེད་དུས་ད་དེ་ནས་ད་ག་རེ་ཟེར་དགོས་རེད། ད་ས་ལམ་སྐབས་གསུམ་ཟེར་ཡ་བཟོ་འདྲ་བོ། སྨོན་ལམ་རྣམ་ལྔ་ཟེར་མཁན་བཟོ་འདྲ་བོ། ད་གང་ལྟར་བྱས་ན་དགེ་ལུགས་པ་ཚོ་གི་ད་ནམ་རྒྱུན་གྱི་ཅིག་ཆོས་སྤྱོད་དང་ད་དེ་འདྲའི་རིགས་དེ་ད་ཁོ་ལོ་ལྔ་ཐོག་འཇུག་དགོས་ཡ་དང་ད་དེ་འདྲ་བྱེད་དགོས། ད་ངོ་མ་ང་ཚོ་གྲོང་ཚོ་གི་ནང་གི་ཕྲུ་གུ་དེ་ཚོ་གི་གླིང་སྒྲུང་དང་དེ་ཚོ་ཀློག་ཡ་གི་ཆེད་དུ་ད་གཅིག་གཅིག་ལ་ཡི་གེ་ཆག་གི་ཆོག་དེ་འདྲ་ཕར་ལ་ཚུར་ལ་ད་ནང་ལ་ཁ་མཆོག་སྣ་མཆོག་མང་པོ་ཡོད་རེད། དག་ཆ་དང་དེ་ཚོ་ཤེས་གི་མ་རེད་དེ། ཡི་གེ་ཨ་ལ་པ་ལ་ཀློག་ཐུབ་ཀྱི་ཡོད་རེད། ད་ང་ཚོ་གྲོང་ཚོ་དེ་ཡང་དམིགས་བསལ་གྱི་གྲོང་ཚོ་ཅིག་རེད། ཕྲུ་གུ་ཚོ་གི་ནང་ཕན་ཚུན་ལ་ཅིག་དེ་འདྲ་འདྲ་བོ་བྱས་ནས་ཅིག་དེ་སྐབས་ཐོག་དེ་ལ་ང་ཚོ་གྲོང་ཚོ་ཆུང་ཆུང་དེ་ལ་ད་ཁྱིམ་ཚང་26 27ཅིག་མ་གཏོགས་ཡོད་མ་རེད་དེ། ཅིག་ཏོག་ཙམ་སྐད་གྲགས་ཡོད་རྒྱུ་གི་གྲོང་ཚོ་ཅིག་རེད། གང་ཡིན་ཟེར་ན་ཕྲུ་གུ་ཚོ་གི་ཅིག་ཨུ་ཚུགས་འདྲ་བོ་བརྒྱབ་ནས་སོ་སོ་སོ་ནང་ཕན་ཚུན་ལ་ཤུགས་རྐྱེན་ཐེབས་རེས་འདྲ་བོ་བྱས་ནས་ཅིག་ཡི་གེ་ཆག་གི་ཆོག་དེ་འདྲ་ཀློག་ཤེས་ཀྱི་རེད། དེ་བྱས་ནས་ད་དེ་འདྲ་བྱས་ནས། ད་འཚོ་བ་མི་ཚེ་གི་ནང་ནས་རྦད་དེ་འཚོ་བ་མ་འདྲ་བ་ཅིག་ཤིང་ཀུན་ཅིག་གི་ནང་ལོགས་གི་ད་འཚོ་བ་གློ་བུར་བ་འོ་དེ་འདྲ་ཅིག་ད་རོལ་རྒྱུ་བྱུང་སོང་བ་རེད། དེ་བྱེད་དུས་ད་དེ་འདྲའི་གི་ཆོས་པ་ཆོས་སྤྱོད་དུ་རྫོང་བློ་རྫོང་ལྔ་ཐོག་བརྒྱུད། ད་དེ་ནས་ ག་ལེ་ག་ལེ་བླ་བྲང་དགོན་པ་གི་ཚོགས་ལ་ཞུགས། ཨ་ནི་ཅིག་ད་དགེ་རྒན་བསྟེན། བསྡུས་གྲྭ་དེ་ཚོ་ཅིག་སྦྱངས། འོ་དེ་འདྲ་དེ་འདྲ་འདྲ་བོ་བྱས་ཡོང་དུས་ཙམ་པ་ལ་ད་ང་ཚོ་སྤྱིར་བཏང་གི་འཇིག་རྟེན་ཟེར་ཡ་དེ་ད་ང་ཚོ་ཚང་མ་ལ་ཉམས་མྱོང་ཡོད་རེད། འཇིག་རྟེན་མི་མང་པོ་ཅིག་གིས་ཅིག་མི་ཅིག་འགྲེལ་བཤད་རྒྱག་དུས་ཙམ་པ་ལ་ད་མི་དེ་ཡག་པོ་ཧང་སང་བ་ཅིག་རེད་ཟེར། ད་མི་དེ་ད་རྣམ་དཔྱོད་ཧ་ལས་པ་ཡོད་རེད་ཟེར། ད་མི་དེ་འཇོན་ཐང་ཧང་སང་བ་ཡོད་རེད་ཟེར་ཡ་གི་སྐད་ཆ་བཤད་ཀྱི་ཡོད་པ་དེ་མཐའ་གཅིག་ཏུ་ཡིད་ཆེས་བྱེད་ཡ་ཡོད་མ་རེད། གང་ཡིན་ཟེར་ན་ཅིག་གཅིག་གིས་གཅིག་བཤད་བཞག་པ་ཡིན་ན་གཞན་པ་དེ་གིས་དེའི་ཕར་ཕྱོགས་ལ་བཤད། དེའི་ཕར་ཕྱོགས་ལ་དེའི་ཕར་ཕྱོགས་ལ་བཤད། མིག་གིས་མཐོང་མ་མྱོང་། དངོས་སུ་ཁོ་རང་གིས་ག་རེ་བྱེད་ཀྱི་ཡོད་པ་མགོ་མ་ཚོས་བཞིན་དུ། ཨ་ནི་མི་དེ་ད་རྦད་དེ་ད་ཅིག་རྐང་པ་ས་ལ་མ་ཧ་ལམ་མ་སོང་ན་རྐང་པ་ས་ལ་མ་རག་མགོ་གནམ་ལ་མ་རག་བྱས་རྦད་དེ་དེའི་བར་སྣང་ལ་འགྲོ་གི་ཡོད་པ་གི་ད་དེ་འདྲའི་འདྲ་བོ་སྣང་བརྙན་འདྲ་བོ་དེ་ཆགས་འགྲོ་གི་འདུག་ཨ། སྒྲུང་དེ་གི་དེ་འདྲ་ཆགས་འགྲོ་གི་ཡོད། ད་མི་གཅིག་གི་སྡུག་ཅག་ཅིག་རེད་ཟེར། མི་གཅིག་སྡུག་པ་ཅིག་བྱེད་གི་འདུག་ཟེར་དུས་ཙམ་པ་ལ། གཅིག་གི་མི་གཅིག་གིས་གཅིག་སྒྲོག་བཞག་དུས་ཙམ་པ་ལ་གཅིག་གིས་གཅིག་ལ་བཤད། གཅིག་གིས་གཅིག་ལ་བཤད་དུས་ཙམ་པ་ལ་མི་དེ་ཞེད་སྣང་སྐྱེ་དགོས་པ་སོགས་འདྲ་བོ་དེ་འདྲ། ང་ངོ་མ་ཕྱི་ལོ་1994 95 96 དེའི་བར་ལ་སྨན་རྩིས་ཁང་ལ་ཡོད་དུས་ཙམ་པ་ལ་ང་ཁྱིམ་མཚེས་ཅིག་ཡོད་རེད། ཁྱིམ་མཚེས་དེ་ལ་ཕྲུ་གུ་ཅིག་ཕྲུ་གུ་ཆུང་ཆུང་ཅིག་ལོ་4 5 བྱེད་རྒྱུ་ཅིག་འདུག་ཕྲུ་གུ་དེ་ཁ་ལ་མ་ཉན་པ་བྱས་ཞེད་སྣང་བསྐུལ་ན་ཨ་ཅག་དེ་གིས་ག་རེ་བྱེད་ལབ་ཀྱི་འདུག་ཟེར་ན། ལི་ཐང་ཨ་ཐ། ལི་ཐང་ཨ་ཐ། ལི་ཐང་ཨ་ཐ་ཡོང་གི་འདུག་ད་ལབ་ན། ཕྲུ་གུ་དེ་ཞེད་ནས་རྦད་དེ་བླ་ཆད་འགྲོ་གི་འདུག་ཕྲུ་གུ་དེ་ངུས་ནས་ད་ཅིག་ཞེད་ནས་རྦད་དེ་ང་ད་གད་མོ་རིལ་འགྲོ་གི་འདུག་ཕྲུ་གུ་དེ་གི་ལོ་4 5 བྱེད་རྒྱུ་གི་ཕྲུ་གུ་དེ་གི་ལི་ཐང་ཨ་ཐ་ལབ་ན་སུ་ཡིན་ན་ཧ་གོ་གི་མ་རེད། མི་གཅིག་ཡིན་ན་ཧ་གོ་གི་མ་རེད། ཤིང་སྡོང་གཅིག་ཡིན་ན་ཧ་གོ་གི་མ་རེད། དེ་ད་གང་ལྟར་བྱས་ན་མི་གི་སྒྲུང་བཟོ་ཡ། སྒྲུང་བཟོ་ཡ་དེ་གིས་མི་གཅིག་ཡག་ག་བཟོས་ན་ལྷ་ནང་བཞིན་བཟོ་ཐུབ་ཀྱི་ཡོད་པ་བྱས། སྡུག་པ་བཟོས་ན་རྦད་དེ་ཞེ་པོ་ཞེད་སྣང་ཚ་པོ་དེ་འདྲ་བཟོ་ཐུབ་ཀྱི་ཡོད་པ་བྱས། དེ་འདྲ་བྱེད་ཀྱི་ཡོད་དུས། ད་བླ་བྲང་དགོན་པ་ནང་ལ་ད་ཁ་ཤས་ཀྱིས་ད་ཧོར་གཙང་འཇིགས་མེད་ཟེར་མཁན་དེ་ད་རྦད་དེ་ཅིག་རིག་པ་ཡག་པོ་ཞེ་པོ་ཅིག་འདུག་ད་ཉི་མ་རེ་ལ་ཞིག་ཤོག་མདའ་རྩེད་མོ་མང་པོ་བཟུང་བཞག་གི་རེད། ད་ཅིག་བྱས་བཞག་གི་རེད། དངུལ་བྱས་བཞག་གི་རེད་ཟེར་ཡ། ད་ང་རང་གི་སེམས་ལ་མ་དྲན་རྒྱུ། ང་རང་གི་དངོས་སུ་མི་ཚེ་ནང་ལ་བྱེད་མྱོང་མེད་རྒྱུ་དེ་འདྲ་གི་སྒྲུང་ངས་ཚུར་གོ་ཡོང་གི་འདུག་ད་མཚམས་མཚམས་ལ་ཅིག་མ་འགྲིག་པ་ཅིག་ནང་ནས་ཡང་ཅིག་རྣམ་ཐར་འཁྲབ་གཞས་བཏང་དགོང་དག་མཚན་ལ་མ་ཉལ་བྱས། གནམ་ལ་མཆོངས་ནས་སུ་གནམ་ངོ་ལ་ལག་པ་ཉར་ཐུབ་ཀྱི་འདུག་ཨོ་ད་ང་ཚོ་འདི་འདྲ་ཅིག་ཕར་ཕྱོགས་ཀྱི་ཕྱག་འཚལ་གྱི་གྲྭ་རྒན་པ་དེ་ཚོ་གཉིད་ཁུག་མ་བཅུག་དུས་ཙམ་པ་ལ་དེ་ཚོ་གི་ཕར་དགོན་པ་གི་དོ་དམ་ཁང་ནང་ལ་གཏུག་བཤེར་བྱས། ཡང་སྡུག་པ་ཅིག་བཤད་ཡོང་དུས་ཙམ་པ་ལ་སོ་སོ་ཧོན་ཐོར་དགོས་ཡ་དེ་འདྲ་གི་ཚིག་ཅིག་བློ་ཡུལ་ལས་འདས་པ་གི་ད་དོན་དག་དེ་འདྲ་འདྲ་བོ་བྱས་ནས་གང་ལྟར་བྱས་ན་ད། ལོ་ལྔ་དྲུག་ཅིག་གི་རིང་ལ་བླ་བྲང་དགོན་པ་ནང་ནས་ད་སློབ་སྦྱོང་ཅིག་བྱས་ཡ་རེད། ད་ཧང་སང་བ་མི་ཚེ་ནང་ལ་བཀའ་དྲིན་ཆེན་པོ་རེད། དངོས་གནས་དྲང་གནས་གི་ད་བླ་བྲང་དགོན་པ་མེད་པ་ཡིན་ན་ཁ་སང་དེ་རིང་གི་སོ་སོ་གི་ཡི་གེ་ཅིག་ཤེས་གི་ཡོད་པ་དང་། ཨ་ནི་ཅིག་ད་བོད་ཁ་བ་གངས་ཅན་གི་ཅིག་ཆོས་དང་རིག་གནས་ལ་བག་ཆགས་དེ་ཚོ་བཞག་ཐུབ་གི་ཡོད་པའི་གི་ད་ཅིག་འདི་ཚོ་ཚང་མ་བླ་བྲང་དགོན་པ་གི་བཀའ་དྲིན་ལ་བརྟེན་ནས་བྱུང་རྒྱུ་ཅིག་རེད། ད་དེ་རེད། དེ་ནས་ཕྱི་ལོ་1985་ལོ་གི་ཕྱི་ཟླ་11་པ་གི་ནང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་བོད་ཀྱི་ས་གནས་ཁག་ཅིག་ལ་ཨ་ནི་གྲྭ་བ་ཚོ་འགྲོ་ས་གི་གྲྭ་བ་ཚོ་ལ་མཐོ་རིམ་གྱི་སློབ་གཉེར་བྱེད་ས་གི་དེ་འདྲ་གི་ལག་ཁྱེར་ལེན་ས་གི་དེ་འདྲ་གི་ད་ནང་བསྟན་སློབ་གླིང་བཙུགས་པ་ཡིན། དེ་འདྲ་གི་འཆར་གཞི་བཏིང་བྱས་ནས་ཟླ་བ་11་པ་གི་ནང་ལོགས་ལ་ཨ་ནི་སློབ་མ་ཐེངས་མ་དང་པོ་དེ་བསྡུས་རེད། ཀན་སུའུ་ཞིང་ཆེན་ནང་བསྟན་སློབ་གྲྭ་ཟེར་དེ་བཙུགས་རེད། ད་དེ་ལ་རྒྱུགས་མང་པོ་ཅིག་བླངས། རྒྱུགས་བླ་བྲང་དགོན་པ་གི་ནང་ནས་སྟག་རིག་སྨར་འདེབས་གི་དཔེ་དེ་གྲྭ་བ་200་ཡས་མས་ཅིག་འདུག་ད་དེ་ལ་ཡིག་ཚད་ཅིག་བཏང་། ཡིག་ཚད་བཏང་ན་བློ་རྒྱུགས་བཏང་། རྩོད་རྒྱུགས་བཏང་། ད་དེ་ཅིག་ད་ཡི་གེ་བྲིས་རྒྱུགས་བཏང་། ད་དེ་བྱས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 ་ནས་མཐའ་མཇུག་དེ་ལ་ང་ཚོ་བླ་བྲང་དགོན་པ་ནང་ནས་མི་15་བདམས་སོང་། 15་དེ་ཁོའི་ད་མཐའ་མཇུག་གི་ཀན་སུའུ་ཞིང་ཆེན་ནང་བསྟན་སློབ་གྲྭ་ཆེན་མོ་ཞུགས་ཡག་གི་ད་དེ་གི་འོས་གཞི་འདྲ་བོ་རེད་ཤག་དེ་བྱས་ནས་ད་མཐའ་མཇུག་དེ་ལ་ང་ཚོ་མི་བརྒྱད་དགོས་འདུག་དེ་ཀན་སུའུ་ཞིང་ཆེན་ནང་བསྟན་སློབ་གྲྭ་ནང་ལ་སོང་ནས་ད་ལོ་4་དང་ཟླ་བ་8། ཟླ་བ་8་དེ་གྲ་སྒྲིག་གྲ་སྒྲིག་གི་འཛིན་གྲྭ་རེད། དེ་བྱས་ནས་ཕྱི་ལོ་1990་ཐམ་པ་ལོ་གི་ཟླ་བ་6་པ་བར་དུ་ད་ང་ཚོ་ཀན་སུའུ་ཞིང་ཆེན་ནང་བསྟན་སློབ་གྲྭ་ནང་ལ་སོང་རེད། ད་ན་ཨོ་དེ་བྱས་ནས་ད་དེའི་ནང་ལ་ང་ཚོ་གི་ད་ཅིག་ད་འདྲ་མ་འདྲ་དེ་འདྲ་ད་སློབ་གྲྭ་ཆེན་མོ་ང་ཚོ་དེང་སང་རྒྱ་ནག་ནང་ལ་本科生ཟེར་ཡ་དེ་གི་སྦྱང་ཚན་དུ་གྱུར་པའི་ད་སློབ་ཚན་36ཟེར་ཡ་དེ་འདྲ་དང་། ཨ་ནི་ཅིག་སློབ་དཔོན་ཆེན་མོ་པྲོ་ཕེ་སར་དེ་ཚོ་གི་ཁྲིད་དགོས་སློབ་ཁྲིད་བྱེད་དགོས་ཀྱི་ཡོད་པ། འོ་དེ་སོང་ཙང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་དང་དེ་ཚོ་གི་སློབ་དཔོན་ཆེན་མོ་མང་པོ་ཡོང་ནས་ད་ཅིག་འཆད་ཁྲིད་སོང་འདྲ་བོ་བདུན་ཕྲག་གཉིས་དང་གསུམ་དེ་ལ་འཆད་ཁྲིད་བྱེད་དགོས་ད་མང་པོ་ཞིག་རེད། ད་འཛམ་གླིང་གི་ས་རྒྱུས་ཟེར་ཡ་འདྲ་བོ། རྒྱ་ནག་གི་ས་རྒྱུས་ཟེར་ཡ་སོགས་འདྲ་བོ། ཡ་རྒྱ་ནག་གི་ཉེ་རབས་ཀྱི་ལོ་རྒྱུས་ཟེར་ཡ་འདྲ་བོ། བཅིངས་འགྲོལ་དམག་མིའི་ལོ་རྒྱུས་ཟེར་ཡ་སོགས་འདྲ་བོ། ད་དེ་འདྲའི་གི་中国革命历史ད་ཅིག 近代史ཟེར་ཡ་སོགས་འདྲ་བོ། ད་དེ་འདྲ་ འདྲ་མ་འདྲ་དེ་འདྲ་མང་པོ་བསླབས་ནས་ད་དེ་བྱས་ནས་གང་ལྟར་བྱས་ན་ད་ཤེས་དངོས་ཡོད་གནས་ཚུལ་བཤད་ན་ཤེས་པ་དེ་ཉུང་ཉུང་ཅིག་རེད། ཤེས་པ་དེ་ཉུང་ཉུང་ཅིག་རེད་དེ། ད་དེ་འདྲའི་གི་སློབ་སྦྱོང་འདྲ་མ་འདྲ་མང་པོ་བྱས་ནས་ད་གང་ལྟར་བྱས་ན་90་ཐམ་པ་ལོ་ང་ཚོ་སློབ་མཐར་ཕྱིན་པ་རེད། ད་དེའི་ནང་ལོགས་ལ་དེ་རིང་གི་སྐབས་སུ་བབ་པ་གི་ད་ཞུ་དགོས་ཡག་གི་དོན་དག་གལ་ཆེན་པོ་ཅིག་དེ། དེའི་བར་དུ་ཅིག་ནས་ད་སེམས་ཀྱི་ནང་ལོགས་ལ་ཅིག་ད་དངོས་གནས་དྲང་གནས་གི་ཅིག་ཉལ་ན་ལངས་ན་ད་ཅིག་སེམས་ཀྱི་ནང་ལ་ཅིག་ཁོག་པ་གི་ནང་ཅིག་ཡོངས་སུ་རྫོགས་པ་ད་ཅིག་ཁེངས་བསྡད་རྒྱུ་བཟོ་འདྲ་བོ་ཡ་སྦྱངས་བསྡད་རྒྱུ་བཟོ་འདྲ་བོ་ཅིག་བཤད་འདོད་ཡོད་པ། སེམས་ཀྱི་ནང་ལ་ད་ངས་ཅིག་རྦད་དེ་འཇིག་རྟེན་འདི་ལ་རྦད་དེ་ངའི་སེམས་འདི་ཅིག་བསྟན་དགོས་འདུག་འཇིག་རྟེན་འདི་ལ་ངའི་སེམས་ཁམས་འདི་ཅིག་མིག་ཅིག་མཐོང་ཅིག་དགོས་འདུག་ཟེར་ཡ་གི་དེ་འདྲའི་གི་བསམ་བློ་ཅིག་ད་རྦད་དེ་ད་རྒྱུན་མི་ཆད་དུ་ད་ཡོང་གི་ཡོད་པ་བྱས། སྤྱི་ལོ་1983 84་དེ་བ་ཅིག་ལ་ད་ང་ལྷ་ས་ལ་བྲོས་རེད། ལྷ་ས་ལ་བྲོས་རྒྱ་གར་ལ་བྲོས་འགྲོ་གི་ཡིན་ཟེར། གྲྭ་ས་ལ་དཔེ་ཆ་ལྟ་གི་འགྲོ་གི་ཡིན་ཟེར། རྒྱ་གར་ལ་འགྲོ་གི་ཡིན་ཟེར། ལྷ་ས་ལ་སོང་། ལྷ་ས་ནས་སོང་ཟླ་བ་གཅིག་ཙམ་བསྡད། དེ་བསྡད་པའི་སྐབས་དུས་དེ་ལ་ནི་ནོར་བུ་གླིང་ཁ་གི་མདུན་དུ་བ་ཡིན་ན་ག་ཡིན་ན་ཧ་གོ་མ་སོང་། ཅིག་ལ་དཔེ་ཚོང་ཁང་དེའི་ནང་ལ་ཐེངས་མ་དང་པོ་དེ་ལ་སྔོན་བྱོན་མཁས་པའི་རྣམ་རྒྱན་ཟེར་ཡ་དེ་རག་སོང་། ཨ་ནི་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་ཤེས་བྱ་ཀུན་ཁྱབ་པོད་གསུམ་དེ་འདུག་དེ་རག་སོང་། དགེ་ལྡན་པཎ་ཆེན་བསོད་ནམས་གྲགས་པ་གི་དགེ་ལྡན་ཆོས་འབྱུང་རག་སོང་། ཨ་ནི་དེ་ནས་དགེ་བཤེས་ཆོས་གྲགས་ཀྱི་དག་ཡིག་དེ་ཕལ་ཆེར་རག་སོང་བསམ་སོང་། དེ་རག་ནས་ད་ཉིན་མཚན་བྱས་ནས་དེ་ཁྱེར་འགྲོ་གི་ཡོད། ཡིན་ན་ཅང་ཤེས་ཀྱི་ཡོད་མ་རེད། ཀ་ཁུ་ཅིག་ཤེས་ཀྱི་ཡོད་མ་རེད། ད་དགོན་པའི་ནང་ནས་བསྡུས་གྲྭ་ཅིག་སྦྱང་གི་ཡོད་རེད། རྟགས་གསལ་ཅིག་བཏང་གི་ཡོད་རེད། ད་སྨོན་ལམ་རྣམ་ལྔ་དང་ས་ལམ་སྐལ་གསུམ་དང་ད་དེ་འདྲའི་གི་ཅིག་ཆོས་སྤྱོད་ཐམས་ཅད་དང་དེ་འདྲ་བློ་འཛིན་གི་ཡོད་རེད། མ་གཏོགས་པ་ཅིག་ལ་ཅིག་རིག་གནས་ཀྱི་ཅིག་དེ་འདྲ་གི་སློབ་ཁྲིད་བྱེད་ཡག་གི་ལུགས་སྲོལ་འདྲ་བོ་དེ་བླ་བྲང་དགོན་པ་ནང་ལ་ཞེ་དྲག་ཞེ་དྲག་གི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ། སྔོན་བྱོན་མཁས་པའི་རྣམ་རྒྱན་ཟེར་མཁན་དེ་ད་རྦད་དེ་ད་ངས་ཅིག་བལྟས་ཅིག་བལྟས་ད་ཉི་མ་ཁོ་རང་ལ་མིང་དེ་འདྲ་མང་པོ་ཅིག་ཟླ་བ་ལ་དེ་འདྲ་མིང་མང་པོ་ཅིག་ད་ཡ་མཚན་པོ་དེ། ད་དེ་ལྟ་བཞིན་པའི་སྐབས་དུས་དེ་ལ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་ནས་གཅིག་ནས་སྙན་ངག་གི་དཔེ་བརྗོད་ཕྱོགས་བསྒྲིགས་ཟེར་ཡ་ཅིག་བཏོན་སོང་། ད་བོད་མཁས་པ་མི་ཕམ་དགེ་ལེགས་རྣམ་རྒྱལ་གྱི་སྙན་ངག་དཔེར་བརྗོད། དེ་ནས་རྒྱལ་དབང་ལྔ་པ་ཆེན་མོ་གི་སྙན་ངག་དཔེར་བརྗོད། དེ་ནས་རེབ་ཚ་བཀའ་འགྱུར་བ། བློ་བཟང་དམ་ཆོས་ཡར་འཕེལ་ནས་གཅིག་གི་སྙན་ངག་དཔེར་བརྗོད། ཞྭ་དམར་པ་གི་ཞྭ་དམར་དགེ་འདུན་བསྟན་འཛིན་གྱི་སྙན་ངག་དཔེར་བརྗོད་ཕལ་ཆེར་མེད་འགྲོ། ཨོ་དེ་འདྲ་འདྲ་བོ་བྱས་ནས་ད་སྙན་ངག་བོད་ཀྱི་ཅིག་དུས་རབས་རིམ་བྱོན་གྱི་མཁས་པ་མང་པོ་ཅིག་གི་སྙན་ངག་གི་དཔེར་བརྗོད་ཕྱོགས་བསྒྲིགས་བྱས་ནས་དེབ་དེ་འདྲ་ཅིག་བཏོན་ནས། ད་དེའི་ཐོག་ལ་ལྟ་ནས་ད་དེའི་ཐོག་ལ་ཅིག་རྒྱུ་གི་རྒྱན་ཟེར་མཁན་བཟོ་འདྲ་བོ་ད་ཅིག་དེ་ཚོ་ལྟ་དུས་ཙམ་པ་ལ་ཅིག་ཅིག་ཡང་མ་བྱེད། མིག་མིག་ཡང་མ་བྱེད། ཅིག་རྒྱུ་དེ་མ་ཚོགས་བཞིན་དུ་འབྲས་བུ་དམིགས་བསལ་བ་ཅིག་གྲུབ་ཀྱི་ཡོད་པ་དང་དེ་ཚོ་ལ་ཅིག་ལྟ་ཡོང་དུས་ཙམ་པ་ལ་ད་དེ་ཚོ་གི་ཡིད་བཟོ་འདྲ་བོ་ཅིག་འཕྲོག་ནས་ད་ཅིག་ཅིག་ད་དེ་ནས་དེའི་སྐབས་ཐོག་དེ་ལ་ཇ་དམ་ཅིག་ཡོད། ཇ་དམ་དེའི་ནང་ལ་ཆོས་གོས་ཅིག་བགོས། དེ་ཁྱེར། ཉི་གདུགས་ཅིག་ཁྱེར། འབྲི་དེབ་ཅིག་ཁྱེར། སྔོན་བྱོན་མཁས་པའི་རྣམ་རྒྱན་དང་དགེ་བཤེས་ཆོས་གྲགས་ཀྱི་ཚིག་མཛོད་དེ་གཉིས་ཁྱེར་ནས་བླ་བྲང་གི་མདུན་རི་ལ། བླ་བྲང་དགོན་པ་གི་མདུན་རི་ལ་ནགས་ཤིག་ཡོད། དེའི་ནགས་གསེང་ལ་སོང་ནས་ད་ཅིག་བྲིས་གི་ཡིན། བླ་བྲང་དགོན་པ་བསྟོད་པ་བྲིས་གི་ཡིན། ད་ཡར་བྲིས་གི་ཡིན། མར་བྲིས་གི་ཡིན། ཅིག་ཙམ་པ་ལ་ཅིག་བྲིས་ཤེས་གི་ཡོད་མ་རེད། ད་ཅིག་བྲིས་བྲིས་ད་རྦད་དེ་བར་ཅིག་ལ་རྦད་དེ་མདུན་ཚང་མ་རྦད་དེ་ཤོག་གུ་དཀར་ལམ་ལམ་བཞག་བཞག་འདུག་བ། ཅིག་ཅིག་ཅིག་མར་བྲིས་དུས་ཙམ་པ་ལ་དེ་ཡང་ཅང་ཅང་རེད་མི་འདུག་ཡང་ཁོ་ཤོག་གུ་དེ་བཀོག་ནས་མར་ཡིན་དེ་ལ་བྱས། བར་ཅིག་ལ་དེ་འདྲའི་གི་ཅིག་ཚོར་བ་འདྲ་བོ་བསགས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 ་ཡོང་དུས་ཙམ་པ་ལ་ཅིག་སྦྲང་མ་དེ་ཚོ། སྦྲང་མ་དེ་ཚོ་འུང་སྟེ་གནམ་ལྕགས་ཀྱི་རྡོ་བ་ལ་སླེབས་ཡོང་དུས་ཙམ་པ་ལ་འདི་ལ་དམིགས་བསལ་གྱི་ཚོར་བ། ཁོར་ཡུག་དེ་ཚོ་ཅིག་མཚམས་མཚམས་ལ་ཅིག་རྦད་དེ་ཆར་པ་ཅིག་ཀྱང་ཁོར་ཡུག་དེ་ཚོ་ཅིག་གྲག་ཡོང་དུས་ཙམ་པ་ལ་སེམས་ལ་ཅིག་རྨོངས་པ་འདྲ་བོ་ཅིག་སྐྱེས་ནས་རྦད་དེ་སེམས་ཅིག་སྡུག་ལོང་ལོང་བཟོ་འདྲ་བོ་བྱས་ནས་དེ་འདྲས། མཚམས་མཚམས་ལ་ཅིག་ཤིང་ནགས་གསེང་ལ་ཡར་སོང་དུས་ཙམ་པ་ལ་ཅིག་མེ་ཏོག་ཅིག་ཁོར་ཡུག་གསོ་བ་ཟེར་མཁན་བཟོ་འདྲ་བོ། སྒྲོལ་མའི་མེ་ཏོག་ཟེར་མཁན་བཟོ་འདྲ་བོ། དེ་འདྲའི་གི་ཅིག་མེ་ཏོག་སེར་ཆེན་དང་མེ་ཏོག་དེ་ཚོ་ཅིག་མཐོང་ཡོང་དུས་ཙམ་པ་ལ་ཅིག་བཤད་མ་ཤེས་པའི་ཚོར་བ་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲ་བྱས་ནས་ད་ཅིག་བཤད་འདོད་པ་གི་ད་ཅིག་ད་ཤུགས་ཆེན་པོ་དངོས་གནས་དྲང་གནས་གི་ཅིག་དེང་སང་གི་མ་སོང་ན་ཅིག་དབུགས་ལངས་མ་ཅིག་རྒས་སོང་བཟོ་འདྲ་བོ་དེ་འདྲའི་གི་རྦད་དེ་ཁོག་པ་ནང་ལ་བཅངས་ཡོང་རྒྱུ་གི་དེ་འདྲའི་གི་ཚོར་བ་ཡོང་གི་ཡོད་རེད། དེ་སྐད་ཆ་ཤེས་གི་ཡོད་མ་རེད། ངས་དེ་2002་ཡི་ནས་ཐོག་ཅིག་ལ་ངས་སྙན་ངག་ཕྱོགས་སྒྲིག་གི་དེབ་ཆུང་ཆུང་ཨང་གྲངས་ལྔ་པ་དེ་འདོན་དུས་ཙམ་པ་ལ་དེ་ལ་སྔོན་གླེང་ཅིག་བྲིས་ཡིན། སྔོན་གླེང་དེ་བྲིས་དུས་ཙམ་པ་ལ་དེའི་ནང་ལ་འདི་གི་སྐད་ཆ་དེ་ཚོ་གང་ལ་གང་འཚམ་བཤད་ཡོད་རེད། དེ་བྱེད་དུས་2003་གི་ལོ་གི་ ཨོག་སི་ཕོར་ཌི་གཙུག་ལག་སློབ་གྲྭ་ཆེན་མོ་གི་ནང་ལ་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ཚོགས་པའི་སྐབས་དུས་ལ། ཨ་ནི་ལབ་ཙེ་དཔེ་མཛོད་ཁང་གི་འགན་འཛིན་པདྨ་འབུམ་ཕེབས་ཤག་ཨ་ནི་དེ་བ་ནས་ད་མཐའ་མཇུག་གི་ཉི་མ་དེ་ལ་ད་ང་ཚོ་གི་ཅིག་ཆང་དམར་དེ་འདྲ་མང་པོ་འཐུང་རྒྱུ་འདུག་ད་གང་ག་ཚོད་འཐུང་འཐུང་རེད་ཤག་ད་དེ་ཚོགས་འདུ་གཅིག་གི་ཐོག་ལ་དེ་འདྲའི་གི་རིན་མེད་ཀྱི་དེ་འདྲའི་ཤ་ཟ་རྒྱུ་ཡོད་པ། ཆང་འཐུང་རྒྱུ་ཡོད་པ། ཕྱུར་ར་ཏིག་གི་ཏིག་གི་ཟ་རྒྱུ་ཡོད་པ། དེ་འདྲ་གཅིག་པ་དེ་ཚོགས་འདུ་གི་ནང་ལ་མཐོང་མྱོང་མེད་ཀྱང་། དངོས་གནས་དྲང་གནས་སྐྱག་རྫུན་མ་བཤད་པའི་གི་ཆང་དམར་མི་485ཡིན་ནས་ཚོགས་ཞུགས་པ་དེ་འདྲ་ཡོད་རེད། དེ་གི་ཆང་དམར་དངོས་གནས་དྲང་གནས་ཤེལ་དམ་སྟོང་ཕྲག་གཅིག་གཉིས་འཐུང་ཡོད་ཀྱི་རེད་ད། དགོང་དག་ཞོགས་པ་གི་ཆུ་ཚོད་3པ་4པ་ལ་ད་དུང་མི་དེ་ཚོ་གཏོང་བསྡད་ཀྱི་འདུག་བ། ཨོ་དེའི་དགོང་དག་དེ་ལ་ནི་རྒན་པདྨ་འབུམ་དང་ངེད་གཉིས་མཉམ་གཅིག་ཏུ་དུ་བ་གཅིག་ནས་མཉམ་དུ་འཁྱེར་སོང་། ཨ་ནི་ངེད་གཉིས་ཆང་དམར་གཅིག་འཐུང་སྐད་ཆ་བཤད་དུས་རྒན་པདྨ་འབུམ་ང་ག་རེ་གསུངས་སོང་ཟེར་ན། ཁྱེད་རང་གི་སྙན་ངག་ཕྱོགས་བསྒྲིགས་དེ་གི་གླེང་བརྗོད་ཅིག་མ་འདྲ་བ་དེ་འདྲ་ཅིག་བྲིས་བཞག་འདུག་དེའི་གི་ནང་ལ་དངོས་གནས་དྲང་གནས་གི་ངས་དེ་མི་དེ་ཚོ་ལ་ལབ་ཡིན། ང་ཚོ་སྙན་ངག་སྙན་ངག་ཟེར་ནས་ཅིག་བྲིས་བཞག་པ་དེ་སྙན་ངག་མ་རེད་ད། ད་ལྟ་གི་ཧོར་གཙང་འཇིགས་མེད་ཀྱི་སྙན་ངག་འབྲི་མ་ཤེས་པའི་གནས་སྐབས་ལ་སྙན་ངག་འབྲི་འདོད་པའི་གི་སེམས་ཤུགས་བཀག་ན་མ་བཀག་པ་དེ་འདྲའི་གི་ཚོར་བ་འདི་འདྲ་ཅིག་ཡོང་གི་ཡོད་པ། སྙན་ངག་མཐར་ཐུག་དེ་དེ་རེད་ད། ཨོ་ངས་དེ་འདྲ་བཤད་རྒྱུ་བྱུང་། ཨ་ནི་ལབ་ཙེ་གི་ནིའུ་སི་ལེ་ཊར། ལབ་ཙེ་གི་གསར་གནས་གི་དེབ་ཅིག་འདོན་གི་ཡོད་རེད། དེའི་ཐོག་ལ་ཨ་ནི་ཆོག་མཆན་སྤྲད་རོགས་བྱས། དེ་ཕར་དབྱིན་ཇིའི་ནང་ལ་བསྒྱུར་ནས་དེའི་ཐོག་ལ་འགོད་གི་ཡིན་ཟེར་དེ་གསུངས། ཨ་ནི་འགྲིག་གི་རེད་ཟེར་ཏེ། ཆོག་མཆན་ཕུལ་དང་ཕུལ་ཟེར། འགྲིག་གི་རེད་ཟེར་ཏེ་ཞུས་ཡིན་ཏེ། རྗེས་མ་ཅང་ཅང་བཏོན་མ་སོང་། ད་ལྟ་དོན་དག་ག་རེ་བྱས་ནས་མ་བཏོན་ཡིན་ན་དེ་ངས་ཧ་གོ་མེད། ཡིན་ན་གང་ལྟར་བྱས་ན་དེའི་སྐབས་ལ་ད་གང་ལྟར་བྱས་ན་དེ་རིང་རིན་པོ་ཆེ་གིས་ང་བཀའ་མངགས་གནང་ཡ་དེ། ང་མི་ཚེ་གི་ནང་ལ་གྲོང་གསེབ་པ་ཅིག་ཡི་གེ་ན་གཞོན་དར་མ་གི་ན་གཞོན་དར་མ་གི་ལོ་ཚད་ལ་སླེབས་ཡོང་དུས་ད་དུང་ཡི་གེ་མ་ཤེས་པའི་གི་མི་ཅིག་ཨ་ནི་ཅིག་རྩོམ་པ་པོ་གི་ལམ་ཁ་ལ་ཅིག་སྙེག་འགྲོ་ཡ་དང་། དེ་གི་བརྒྱུད་རིམ་བཤད་གྲོགས་བྱས་ཚེ་རིན་པོ་ཆེ་གིས་དེ་གསུང་གི་ཡོད་དུས་ཙམ་པ་ལ་ད་འདི་ཁོ་འགག་རྩ་འདྲ་བོ་ཆགས་ཀྱི་ཡོད་རེད་བསམ་སོང་འདྲ་བོ་དེ་འདྲ་རེད། དེ་སོང་ཙང་ངས་དེ་དེ་ཟིག་ཞིབ་ཚགས་ཟིག་ཞུ་གི་ཡོད། དེ་རེད། ད་ཕྱི་ལོ་1986ལོ་ལ་ཨ་ནི་ཀན་སུའུ་ཞིང་ཆེན་ནང་བསྟན་སློབ་གྲྭ་ཆེན་མོ་གི་ནང་ལ་ཞུགས་ནས་ད་ཅིག་ཧ་ལམ་ལོ་གཅིག་འདྲ་བོ་ཟིན་གི་ཡོད་རེད། དེའི་སྐབས་ཐོག་དེ་ལ་ཨ་ནི་དགོང་དག་ཅིག་རེད། དགོང་དག་ཅིག་ལ་ད་ངས་ཅིག་ཅིག་བྲིས་དགོས་འདུག་བསམ་ནས་ད་ཅིག་བསམ་བློ་ཅིག་བཏང་། ཅིག་བྲིས་ཤིང་། དགེ་རྒན་ལ་བསྟོད་པ་བྲིས་ན་ཡོང་གི་མི་འདུག་སངས་རྒྱས་ལ་བསྟོད་པ་བྲིས་ན་ཡོང་གི་མི་འདུག་རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པ་བྲིས་ན་ཡོང་གི་མི་འདུག་ལྷ་མོ་དབྱངས་ཅན་མ་ལ་བསྟོད་པ་བྲིས་ན་ཡོང་གི་མི་འདུག་ཁྱོན་ནས་ཡོང་གི་མི་འདུག་ཨ་རི་ཅིག་ལ་ཅིག་ལྟ་དུས་ངའི་མདུན་གྱི་མདུན་ཅོག་ཐོག་ལ་ཨ་ནི་སྦྲང་ཆར་དུས་དེབ་ཁ་ཤས་ཅིག་འདུག་དེའི་ཐོག་ལ་སྙན་ངག་པ་ཡི་དམ་ཚེ་རིང་རྒྱབ་ཤ་ཐོག་ལ་ཡོད་རྒྱུ་གཅིག་བྱས། དུང་དཀར་བློ་བཟང་འཕྲིན་ལས་ཡོད་རྒྱུ་གཅིག་བྱས། མཁས་དབང་ཚེ་ཏན་ཞབས་དྲུང་ཡོད་རྒྱུ་གཅིག་བྱས། ད་དེ་འདྲའི་གི་སྙན་ངག་གི་དུས་དེབ་ཁ་ཤས་ཅིག་མདུན་ཅོག་ཐོག་ལ་འདུག་སྦྲང་ཆར་དུས་དེབ་ལ་བསྟོད་པ་ཅིག་བྲིས་བཞག་དགོས། བྲིས་བཞག་དགོས། དེ་འདྲའི་བསམ་བློ་ཞིག་འཁོར་སོང་། དེ་གཅིག་བྲིས། ཤོག་ལྷེ་ཆུང་ཆུང་ཅིག་གི་ཐོག་ལ་ཚིགས་བཅད་གཅིག་བྲིས་བཞག་ཡིན་ཏེ། ཡང་བསྐྱར་ཅིག་ཀློག་དུས་ཙམ་པ་ལ་ཅིག་སྙིང་རྗེ་བོ་ཆགས་ཤག་བསམ་སོང་འགྲོ། དེ་འདྲའི་ཚོར་བ་ཡོང་སོང་། དེ་ནས་མར་ཅིག་བྲིས་ཏེ། སྙན་ངག་ཟེར་ཡ་དེ་དེ་འདྲ་ཅིག་རེད་ཤག་ད་ཁྱེད་ཚོ་རྣམ་པ་ཚང་མ་སྙན་ངག་བྲིས་ནི་རྐྱང་རྐྱང་རེད། སྙན་ངག་ཟེར་ཡ་དེ་ངས་དེ་རིང་བྲིས་གི་ཟེར་ན་ཁྱོན་ནས་ཡོང་གི་མི་འདུག་རྦད་དེ་མཚམས་མཚམས་ལ་རྦད་དེ་དུས་ཚོད་རིང་པོའི་ནང་ལོགས་ལ་ཨུ་ཚུགས་རྒྱབ་ན་ཡོང་གི་མི་འདུག་ཁོ་སྒོམ་རྒྱག་ཡག་གི་ཅིག་ང་ཚོ་གི་ཅིག་འཇོག་སྒོམ་ཟེར་ཡ་དེ་ཅིག་ཕར་ཅིག་བྱས་ཏེ་སེམས་དེ་ག་རེ་ཟེར་དགོས་རེད། དེ་དམིགས་གཏད་ཀྱི་ཐོག་ལ་བཞག་ཐུབ་སོང་བ་ན་ཅིག་ལྷོད་ཤིག་ཤིག་ཆགས་འགྲོ་ཡ་ཅིག་ཡོད་རེད་གསུང་གི་ཡོད་པ་དེ་ནང་བཞིན་བྱས་ནས། ཁོ་ཅིག་ཆགས་ཡ་ཅིག་འདུག་ཅིག་དམིགས་པ་རྩེ་གཅིག་ཏུ་སྙན་ངག་ཅིག་བཞག་དུས་ཙམ་པ་ལ། བར་ཅིག་ལ་ཅིག་ལྷོད་ཤིག་ཤིག་ཅིག་སེམས་དེ་ཕར་ནང་ལ་ནུབ་ནས་འགྲོ་ཡ་ཅིག་ཡོང་གི་འདུག་ད་དེ་ཡོང་དུས་ཙམ་པ་ལ་སྙན་ངག་བྲིས་ཡ་ལ་དཀའ་ངལ་ཅི་ཡང་མི་འདུག་ལ། སྙན་ངག་བྲིས་ཚར་དུས་ཙམ་པ་ལ་སྙན་ངག་དེ་ཡག་པོ་ཞེ་དྲག་ཡོང་གི་འདུག་ཨ་ནི་ཅིག་ཕར་ཅིག་བྲིས་དུས་ཕ་རོལ་ཅིག་ལ་རྦད་དེ་ཆུ་རྒྱུག་རྒྱུག་སོང་འདྲ་ཅིག་རྦད་དེ་དཀའ་ངལ་ཅི་ཡང་མི་འདུག་ཅིག་བྲིས། ཕ་རོལ་ཅིག་ལ་ད་དཀོན་མཆོག་གསུམ་སྐྱིད་པོ་ཅིག་འདུག་སྐྱིད་པོ་ཅིག་འདུག་ཤོག་ལྷེ་ཏ་ཀ་ཏ་ཀ་ཏོ་བ་ཡོད་རྒྱུ་དེའི་ཐོག་ལ་ཨང་ཀི་རྒྱབ་གི་རྒྱབ་གི་ཨང་ཀི་དང་པོ་ཟེར་བྲིས་མ་ཚིགས་བཅད་གཅིག་བྲིས། ཡང་གཅིག་བྲིས་ཚར་སོང་ན་ཨང་ཀི་གསུམ་པ་ཨང་ཀི་བཞི་བ་དེ་འདྲ་ཅིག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 ་བྲིས་ནས་ཕ་རོལ་ཅིག་ལ་ཅིག་དགའ་རབ་ཅིག་བསགས་སོང་། ཅིག་ལྟ་དུས་ཙམ་པ་ལ་ཤོ་ལོ་ཀ་25བྲིས་བཞག་འདུག་ཨ་ནི་དགོང་དག་མཚན་གྱི་ད་ཆུ་ཚོད་12ཡང་ན་ཆུ་ཚོད་12ཕྱེད་ཀ་དེ་འདྲ་སོང་ཡོད་ཀྱི་རེད་ད། ད་སེམས་ཀྱི་ནང་གི་སྤྲོ་སྣང་དེ་རྦད་དེ་ད་ཅིག་མི་ཚེ་ནང་ལ་ཧ་ལམ་ཡོང་མ་མྱོང་དེ་འདྲའི་ཚོར་བ་ཤུགས་ཆེན་པོ་དེ་འདྲ་ཡོང་གི་འདུག་བ། ད་ལམ་སང་དེ་རྦད་དེ་གཙང་བཤེར་བྱས་ནས་དེ་ཚང་མ་མར་ པང་བསྒྲིགས་ནས་བྲིས་བཞག་པ་ཡིན། བྲིས་ནས། རྦད་དེ་ནམ་ལངས་རོགས་བྱེད་དགོས་འདུག་མར་ཉལ་ནས་གཉིད་ཁུག་དགོས་འདུག་བྲིས་ཚར་སོང་ནས་ཙམ་པ་ལ་རྦད་དེ་ད་ཅིག་མར་ཉལ་ནས་ཅིག་ཀློག་དུས་ཙམ་པ་ལ་ད་དུང་རྦད་དེ་ད་ཧང་སང་བ་སྙན་པོ་འདུག་དེ་ཞོགས་པ་རྦད་དེ་སྔ་སེང་སུ་སད་སོང་། རྦད་དེ་ཆུ་ཚོད་2་ཙམ་མ་གཏོགས་གཉིད་ཁུག་ཡོད་ཀྱི་མ་རེད། ད་2-3་ཙམ། ངའི་ཁྱིམ་མཚེས་ཀྱི་ཕ་ཕྱོགས་དེ་གཉིས་དེ། རྔོག་རྗེ་འཇམ་དབྱངས་འཕྲིན་ལས་ཟེར་མཁན་གྱི་ལོ་རྒྱུས་ཀྱི་དཔྱད་རྩོམ་དེ་འདྲ་བྲིས་ཀྱི་རེད། སྙན་རྩོམ་བྲིས་ཀྱི་རེད། སློབ་སྦྱོང་ཧང་སང་ཡག་པོ་ཡོད་རྒྱུ་ཅིག་རེད། ཁོང་ཆུང་ཆུང་ཡིན་དུས་ཁོ་རྔོག་རྒྱལ་མོ་དགོན་ཟེར་ཡ་དེ་གི་རེད། ཅོ་ནེ་གི་མངའ་ཁོངས་རེད། ཡིན་ན་ད་དེང་སང་གི་རྫོང་དགོས་དུས་ཙམ་པ་ལ་བླ་བྲང་བསང་ཆུ་རྫོང་གི་ཁོངས་གཏོགས་རེད་དེ། ཁོ་ཆུང་ཆུང་ཡིན་དུས་སློབ་གྲྭ་ཕྱིན། ཨ་ནི་ཅིག་ས་གནས་གི་明白老师ཟེར་ཡ་དེ་གི་ཅིག་དེ་འདྲའི་གི་སྒོར་མོ་15་15་གི་གླ་ཆ་ཡོད་རྒྱུ་དེ་སྐབས་ཀྱི་གྲོང་གསེབ་ཀྱི་དགེ་རྒན་བྱས། དེ་འདྲ་བྱས་ནས་ཁོ་རྒྱ་ཡིག་བོད་ཡིག་གཉིས་ཆ་ཤེས་ཀྱི་རེད། དེ་སྐབས་དེ་ལ་དག་ཡིག་དང་དེ་ཚོ་ཞེ་དྲག་ཡག་པོ་ཤེས་ཀྱི་འདུག་ད་ཁོ་ལ་ངའི་སྙན་ངག་དེ་བསྟན་དགོས་བསམ་ནས་རྦད་དེ་ནམ་ལངས་རོགས་མ་བྱས། ཁོ་དགོང་དག་མཚན་ལ་ཁོ་སྒོ་རྡུང་ན་འགྲིག་གི་མ་རེད་བ། ད་རྦད་དེ་ནམ་ལངས་རོགས་མ་བྱས། ཁོ་བསྟན་དགོས་བསམ་ནས་དེ་དངངས་སྐྲག་གི་དེ་བྲེལ་བ་གི་རྦད་དེ་བསྡད་ན་རྦད་དེ་དུས་ཚོད་མ་ཆོད་རྒྱུ་བཟོ་འདྲ་བོ་དེ་འདྲ་ཡོང་གི་འདུག་བ། ད་སྒོ་ཅིག་རྡུང་ཡིན་དེ་ཅིག་ཅིག་པ་རུ་ཅིག་ལ་ཁོ་མི་བཟང་པོ་ཡོད་རེད། ཞེད་སྣང་དེ་འདྲ་གང་ཡོད་མ་རེད། ང་ཚོ་ལོ་ཚོད་གཅིག་པ་རེད། པ་རུ་ཅིག་ལ་མིག་ཕུར་གི་ཕུར་གི་སྒོ་ཅིག་ག་རེ་ཡིན། ཆུ་ཚོད་རེད། ཆུ་ཚོད་རེད། ཁོས་མདང་བྲིས་བཞག་ན་དེ་ཚོད་ཟེར། ཁོ་ཉལ་ལེ་ཉལ་ལེ་འདྲ་བོ་བྱས། ཁོ་ཅིག་འདོད་པ་འདྲ་བོ་བྱེད་གི་མི་འདུག་ད་ནི་ཁོ་ལག་པ་སོ་ད་གི་ད་དྲིན་ཆེན་པོ་ཁྱེད་ཚོས་འདི་ཅིག་ཀློག་དང་། འདི་ཅིག་ཀློག་དང་། ད་ཁོ་ཉལ་ལེ་ཉལ་ལེ་འདྲ་བོ་བྱས། ཅིག་ཉལ་ཁྲིའི་ཐོག་ལ་ཅིག་བསྡད་ནས་ཅིག་ཀློག་རོགས་བྱེད་གི་མི་འདུག་ད་ང་རྦད་དེ་ཁོ་ཀློག་རོགས་མ་བྱེད་དུས་ཙམ་པ་ལ་སེམས་ལ་དངངས་སྐྲག་ལངས་ནས་ད་དེ་འདྲ་བྱས། ཕ་རུ་ཚོ་ལ་ཁོ་ཅིག་ཀློག་སོང་། ཅིག་ཀློག་ནས། ཁོ་ཅིག་བལྟས་སོང་། རྣམ་རིག་ལ་ཕར་ཁོ་གདོང་པ་ལ་ལྟ་བསྡད་དུས་ཙམ་པ་ལ་རྣམ་རིག་ཅིག་གྲོང་རིག་རིག་བཟོ་འདྲ་ཅིག་ཆགས་སོང་། ཡ། ད་འདི་ག་རེ་ལབ་ཡ་ལབ་རེ་བྱེད་ཀྱི་ཡོད་ན། དཀོན་མཆོག་གསུམ། ད་ང་ཡག་པོ་ལབ་གི་ཡོད་ན། ཁྱེད་ཚོས་ཅིག་རེད་བསམ་གི་ཡོད་ན། མ་རེད་ཟེར་གི་ཡོད་ན། ག་རེ་ལབ་ཡ་ཡོད་ན་བསམ་ནས། ད་དེ་གི་དངངས་སྐྲག་དེ་ད་ཁོ་མར་ཀློག་གི་ཀློག་གི་ཀློག་གི་རྣམ་རིག་གྲོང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 ་རིག་འགྲོ་གི་འདུག་ད་ངས་རྦད་དེ་ཁོའི་གདོང་པ་ལ་ལྟ་ནས། ངས་ཁོའི་གདོང་པ་ཀློག་ཁོས་ངའི་སྙན་ངག་ཀློག་དེ་འདྲ་བྱས་ཏེ་ཕར་སོང་། འདི་ཁྱོས་བྲིས་ནས་ཟེར། ཨ་ངས་བྲིས་ནས། ཨ་རེད་ཟེར། ཡིན། ཁོ་ཅིག་ཧ་ལས་ཉེས་སུ་འགྲོ་ཚུལ་བྱས་ནས། ཁོ་ངས་ཅིག་ཞེ་པོ་ཅིག་ཡི་གེ་དང་དེ་ཚོ་ཅིག་དུས་ཚོད་ཅིག་མ་གཏོགས་ཅིག་ཤེས་གི་མེད་པ། ང་ཅིག་སུམ་རྟགས་དང་ཅིག་དེ་འདྲ་དག་ཡིག་དང་དེ་འདྲ་ཁྱོན་ནས་སྦྱང་མྱོང་ཡོད་མ་རེད་བ། ད་དེ་སྐབས་དུས་དེ་ལ། ཁོ་ཅིག་ཡིད་མ་ཆེས་རྒྱུ་བཟོ་འདྲ་ཞེ་པོ་ཅིག་འདུག་ད་ཁོ་ཅིག་ད་ཅིག་བཤད་ནས་ད་ཅིག་འགྲིག་བསྡད་རྒྱུ། ད་ཅིག་ཡིན་གི་ཡིན་རེད་ཟེར་ནས། ད་ཁོ་བཤད་དུས་ཙམ་པ་ལ་དཔེ་གི་ཐོག་ལ་དཔེ་བཞག་དཔེ་གི་ཐོག་ལ་དཔེ་བཞག་དཔེ་གི་ཐོག་ལ་དཔེ་བཞག་ནས་ཕར་དྲངས་ནས་དཔེ་ཚུར་བསྡད་ཡ་མེད་རྒྱུ། ཁོ་དེ་འདྲ་སྐད་ཆ་བཤད་མཁན་ཅིག་རེད། ད་ཅིག་འདར་ནི་རེད། ཅིག་བཤད་སོང་། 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 ངས་སྦྲང་ཆར་ལ་བསྐུར་གི་ཡིན། བསྐུར་ན་དུས་དེབ་ཐོག་ལ་བཀོད་ས་རེད་བས། སྣང་དག་ཁོ་རང་ཡོད་མ་རེད། ངས་རྒྱ་ཡིག་ཤེས་མ་རེད། ཨ་ནི་ཁོ་རང་གི་ཡིག་སྐོགས་ཐོག་ལ་དེ་སྦྲང་ཆར་གི་ཁ་བྱང་བྲིས་སོང་། བྲིས་ནས་དེ་ངེད་གཉིས་སོང་ནས་དེ་བཏང་བཞག་རེད། ད་ཉི་མ་དེ་ལ། ཉི་མ་21་གི་ནང་ལ། སྦྲང་ཆར་རྩོམ་སྒྲིག་ཁང་གི་ཡི་གེ་ཅིག་སླེབས་སོང་། ཁ་ཅིག་ངོ་དེ་ཡི་གེ་ཆུང་ཆུང་ཅིག་མ་གཏོགས་མི་འདུག་ཁྱེད་རང་གི་རྩོམ་ཡིག་དེ་འབྱོར་སོང་ཟེར། སྦྲང་ཆར་དུས་དེབ་ཐོག་ལ་བཀོད་གི་ཡིན། ངའི་ཤོག་ལྷེ་ཆུང་ཆུང་དེ་ཁྱེར་སོང་ནས་ངའི་འཛིན་གྲྭ་ནང་གི་སློབ་གྲོགས་རེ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 ་ལ་དེ་བསྟན། ངས་སྙན་ངག་ཅིག་བྲིས་བཞག་ཆོག་དེ་སྦྲང་ཆར་གི་བཀོད་གི་ཡིན་ཟེར་གི་འདུག་དེ་ལ་མི་སུ་གཅིག་ལ་དོ་སྣང་མི་འདུག་མི་དེ་ཚོ་ལ་དོ་སྣང་མེད་པ་དེ་ངའི་སེམས་ལ་མཚོན་ན་ངས་ངོས་ལེན་བྱེད་མ་ཐུབ་པའི་དོན་དག་ཅིག་རེད་ད། ཡ་མཚན་འདི་ཚོ་ག་རེ་བྱས་ནས། ག་རེ་བྱས་ནས་འདི་ཚོ་འདི་ལ་དོ་སྣང་བྱེད་ཀྱི་མེད་ན་བསམ་ནས་ང་ཧོན་ཐོར་ནས་ང་ཧ་ལས་ནས། ཁོ་དེ་འདྲ་ཞིག་རེད། ད་དེ་ནས་87་ལོ་གི་སྦྲང་ཆར་དུས་དེབ་ཀྱི་དུས་དེབ་བཞི་བ་ཡིན་ན་གཅིག་གི་མཐའ་མཇུག་དེ་ལ་བཀོད་བཞག་འདུག་དེ་རེད་ད། དེ་འདྲ་རེད། དེ་དེབ་དེ་བཀོད་ནས་སྦྲང་ཆར་རྩོམ་སྒྲིག་ཁང་གི་ག་རེ་བསམ་ཡོད་ན་གང་ཤེས། ང་ལ་སོང་དེབ་20་ཐམ་པ་བཏང་སོང་། དེབ་20་ཐམ་པ་བཏང་སྟེ་ང་ཚོ་སློབ་གྲོགས་དེ་ཚོ་གིས་ད་ང་ལ་དགོས་ང་ལ་དགོས་ཟེར་ནས་ང་ལ་ཚོ་གཅིག་མ་གཏོགས་རག་མ་སོང་། ངས་དེ་ཁྱེར་སོང་ནང་ལ་སོང་ནས་དགོང་དག་མཚན་ལ་ཉལ་བསྡད་ནས་ཡང་བསྐྱར་ཀློག་ཡང་བསྐྱར་ཀློག་ཡང་བསྐྱར་ཀློག་དེ་འདྲ་བྱས་ནས། ཞོགས་པ་ནི་སང་ཉིན་ཞོགས་པ་2་ཅིག་ཟེར་དུས་ཙམ་པ་ལ་ངས་དེ་དུས་མི་འདུག་ག་རེ་བྱས་སོང་ན་ཟེར་ཙམ་པ་ལ། རྐང་པ་གི་མུ་གེ། ཉལ་ཆས་གི་མུ་གེ་སྦུག་གི་མུ་གེ་རྐང་པ་གི་ཐོག་ལ་མར་སླེབས་བསྡད་ཤག་ད་དགོང་དག་འཕག་འཚག་རྒྱབ་དེ་འདྲ་བྱས་ནས་ཡང་ཡང་བསྐྱར་ཀློག་བར་རེ་ཅིག་ལ་དེ་ཀློག་ན་སྣང་བ་སྐྱིད་པ་མ་ཚད། དུས་དེབ་གསར་བ། རྒྱ་ནག་གི་དུས་དེབ་གསར་བ་དེ་འོང་ན་སྣག་ཚ་གི་བྲིས་མ་དེ་ཁག་གི་ཡོད་བ། སྣག་ཚ་གི་བྲིས་མ་དེ་སྣང་ན་དེ་བྲིས་མ་དེ་གཤིན་པོ་སྣང་བ་དེ་འདྲ་ཤར་གི་འདུག་ད། ཨོ་དེ་བྱས་ནས་ད་གང་ལྟར་བྱས་ན་རྩོམ་ཡིག་དང་པོ་དེ་དེ་རེད། ད་རྩོམ་ཡིག་དང་པོ་དེ་ལ་བར་ཆད་བྱུང་བ་རེད། བླ་བྲང་དགོན་པ་གི་དོ་དམ་ཁང་དང་ཀན་སུའུ་ཞིང་ཆེན་ནང་བསྟན་སློབ་གྲྭ་དང་དེ་ཚོ་གིས། ཨ་ནི་ཅིག་ནང་བསྟན་སློབ་གྲྭ་གི་སློབ་མ་ཡིན་ཙང་། བླ་བྲང་དགོན་པ་གི་གྲྭ་བ་ཡིན་ཙང་། ཨ་ནི་ཅིག་ད་མ་འོངས་པ་ན་རྩོམ་ཡིག་དུས་དེབ་དང་ཚགས་ཤོག་ཐོག་ལ་བཀོད་དགོས་ཀྱི་ཡོད་ན། ཨ་ནི་དང་པོ་ཀན་སུའུ་ཞིང་ཆེན་ནང་བསྟན་སློབ་གྲྭ་གི་སློབ་སྤྱི་གི་ཡིག་ཚང་ལ་གཞུང་ལས་ཁང་གི་ནང་ལ་དེ་སྤྲད་ནས། ཁོང་ཚོ་གིས་དེ་དག་མཆན་ཐོབ་སོང་བ་ཡིན་ན་བླ་བྲང་དགོན་པ་དོ་དམ་ཁང་གི་ནང་ལ་སྤྲད། དེ་གི་དག་མཆན་ཐོབ་སོང་བ་ཡིན་ན་ད་གཟོད་གཞི་ནས་དུས་དེབ་ཐོག་ལ་ཕུལ་ཆོག་གི་ཡོད། དེ་མ་གཏོགས་བཏོན་ཆོག་གི་མེད་ཟེར་ཡ་གི་དེ་འདྲའི་གི་ཁྲིམས་ནན་པོ་བཞག་རེད། དེ་བཞག་ནས་ད་1987 88 89 ད་ལོ་གསུམ་གསུམ་ལྷག་ཟིག་ལ་ངས་སྙན་ངག་ཁྱོན་ནས་བྲིས་ཡོད། ལྐུགས་པ་རེད་བ། དེ་ཁོང་ཚོས་བཀོད་མ་བཅུག་ན་བྲིས་ན་འགྲིག་གི་ཡོད་རེད་དེ། ད་དངོས་གནས་དྲང་གནས་ཕྲུ་གུ་ཅིག་ཡིན་ན། གོམ་པ་གི་སྒང་ལ་དང་པོ་ཞིག་ནས་ལངས་ནས་ཅིག་རྒྱུག་དུས་ཙམ་པ་ལ་རྐང་པ་རྡོ་ལ་ཅིག་ཐོགས་ནས་སྣ་དབུགས་བསྡམས་ནས་ཡང་བསྐྱར་ལངས་ཡ་འགྲོ་མ་ཐུབ་ཡ་བཟོ་འདྲ་དེ་འདྲའི་བཟོ་འདྲ་ཆགས་སོང་ད། འོ་དེ་རེད། ད་དེ་ནས་ཡང་དག་བསྡད་ཡོད་མ་རེད། 1987ལོ་གི་དུས་བར་ཅིག་ལ་ད་ལྟ་གི་ངོ་རྒྱལ་འཇམ་དབྱངས་འཕྲིན་ལས་ང་གཉིས་ཁྱིམ་མཚེས་རེད། ད་ཁོང་ངེད་ན་ད་ང་གཉིས་སྐད་ཆ་བཤད་དུས་ཙང་། གུང་ཐང་བསྟན་པའི་སྒྲོན་མེ་གི་ཆུ་དང་ཤིང་གི་བསྟན་བཅོས་ལ་འབྲེལ་བ་མི་འདུག་དེ་ལ་འབྲེལ་བ་ཅིག་བྲིས་བཞག་ན་ཡག་པོ་འདུག་ཁྱོད་དེ་བྲིས་ཤོག་མི་ག་བྲིས་ཐུབ་ཀྱི་རེད། ཐུབ་ཀྱི་རེད། ཁྱོད་ཐུབ་ཀྱི་རེད། ད་བྲིས་དང་། ད་ཁོས་ང་བསྔགས་བརྗོད་བྱས། ང་འདི་ག་རེ་ཟེར་དགོས་ད། རྨ་ཆུ་དང་མགོ་ལོག་དང་དེ་ཚོ་གི་འབྲོག་པ་ཚོ་གི་སྐད་ཀྱི་ནང་ལ་སྐྱ་ཡང་སྐྱ་ཡང་ཟེར་ནས། སྐྱ་ཡང་ཟེར་གི། སྐྱ་ཡང་ཟེར་ཡ་དེ་དཔེ་ལས་མ་རེད་ད། ཅིག་ག་རེ་ཟེར་དགོས་རེད། མི་གཅིག་གི་མ་འཇོན་གཉིས་གཅིག་ལ་ངོ་ནས་ཁྱེད་རང་འཇོན་གི་རེད་ད། དཀོན་མཆོག་ཁྱེད་རང་མ་འཇོན་ན་སུས་འཇོན་གི་རེད། ཁྱེད་རང་འཇོན་ཐག་ཆོད་འཇོན་གི་རེད་ད་ཟེར་ནས་མི་ལ་ཅིག་བྱས་བྱས་ཡ་གི་དེ་འདྲ་ཅིག་ཡོད་བ། དེ་འདྲའི་བཟོ་འདྲ་བོ་བྱས་ནས་ཁོ་རང་གི་སྐུལ་སློང་བྱས་ནས་ཨ་ནི་ངས་དེ་བྲིས་ཡོད། དེ་བྲིས་ནས་ཆུ་དང་ཆུའི་བསྟན་བཅོས་ཀྱི་འགྲེལ་བ་བྲིས་ཚར་བ་རེད། ཤིང་གི་བསྟན་བཅོས་འགྲེལ་བ་བྲིས་ཚར་བ་རེད། དེ་བྲིས་ནས་དེ་རེད། དེ་བྲིས་ཚར་ནས་ལྷ་ས་ལ་ཡོད་པའི་གི་ལྷ་ས་གི་ནང་བསྟན་མཐུན་ཚོགས་ཀྱིས་བཏོན་པའི་གི་བོད་ལྗོངས་ནང་བསྟན་ཟེར་བ་གི་དུས་དེབ་དེའི་ཐོག་ལ་བཏང་པ་ཡིན། དེ་གི་འདོན་གི་ཡིན་ཟེར་ནས་ཡི་གེ་སླེབས་སོང་། ཡི་གེ་སླེབས་ནས་དེ་རེད། ཡི་གེ་སླེབས་ཚར་ནས་ཨ་ནི་བླ་བྲང་དགོན་པ་གི་ད་དང་དོ་དམ་ཁང་དང་ནང་བསྟན་སློབ་གྲྭ་གི་སློབ་སྤྱི་ཡིག་ཚང་གིས་ང་ལ་རྩོམ་ཡིག་ཅིག་བྲིས་ན་ཆོག་མཆན་ཅིག་དགོས་ཀྱི་ཡོད་པ་གི་དེ་བྱུང་བ་རེད། དེ་བྱུང་དུས་ད་ངས་ཡི་གེ་ལ་བཏང་ཚར་སོང་། ཁོང་ཚོས་ཐོན་ཡོང་དུས་ཙམ་པ་ལ་ཡང་ཡང་བསྐྱར་རྙོག་དྲ་འཕྲད་ཀྱི་རེད་ཟེར་དེ་འདྲའི་གི་བསམ་བློ་ཚོ་སེམས་ཁྲལ་བྱེད།